དེའི་དད་པ་དམ་ཚིག་གཡོ་བ་མེད་པ་ལ་བརྟེན་ནས་ཨ་ནི་མི་རབས་རྒན་པ་ཚོ་སྐུ་ལས་བསྐྱོན་ནས་ད་ད་རིང་འདིའི་ཚོགས་འདུ་ནང་ཆ་བཞག་གི་ཡིན་པ་ཡིན་ནའི་རྒྱུན་ལྡན་གཅིག་ང་ཚོ་ཚོགས་འདུ་ནང་ལ་ཡང་དགུང་ལོ་100་ལོན་པ་དེ་འདྲའི་ཚོགས་འདུ་ནང་ཕེབས་མཁན་དཀོན་པོ་རེད། ད་ད་རིང་འདིའི་པཱ་ལགས་ཆ་བཞག་གི་ཡིན་ནའི་ཁྱེད་ཚོ་དེ་བོ་སི་ཊོན་ལ་ད་དགུང་ལོ་བགྲེས་ཤོས་ནང་ཆགས་ཀྱི་མི་རབས་དགུང་ལོ་100་ཕེབས་འདུག་བ། སྐལ་བ་བཟང་པོ་ཞེ་དྲག་རེད། ཁོང་རྣམ་པ་ཚོའི་མི་རབས་དེ་གི་སྐུ་ལས་ཞེ་དྲག་བསྐྱོན་ཡོད་རེད། ཁོང་ཚོའི་སྐུ་ལས་བསྐྱོན་པའི་རྒྱུ་མཚན་ལ་བརྟེན་ནས་ད་ད་ལྟའི་ང་ཚོའི་མི་རབས་ཚོ་འཚོ་བསྡད་ཀྱི་ཡོད་རེད་བ། ན་བས་ད་མ་འོངས་པ་སྲིད་སྐྱོང་ཁྱེད་རང་ཚོ་བོ་སི་ཊོན་ནས་ལངས་མཁན་དེ་འདྲ་ཡོད་པ་ཡིན་ན་ངེད་ཀྱི་ཚད་ཅིག་བཟོས་བཞག་ཡོད་ད། གཞུང་མང་སྲིད་སྐྱོང་ཚོ་གི་གཞིས་ཆགས་རེ་རེ་ནང་གྲོང་སྡེ་རེ་རེ་མ་ཕེབས་པ་ཡིན་ན་མི་མང་ཚོ་གི་གསུང་སྐད་ཤོད་ཡ་ཉེན་ཁ་ཡོད་རེད། དེ་ཚོ་ངས་ཚད་འདྲ་བོ་ཅིག་བཟོས་བྱས། ད་ལྟ་བར་དུ་སྲིད་སྐྱོང་ཡིན་ནའི་རེད། བཀའ་བློན་ཁྲི་པ་ཡིན་ནའི་རེད། དེ་ཚོ་སུ་ཡིན་པ་ཡིན་ནའི་དེ་ཚོ་གཞིས་ཆགས་རེ་རེ་རེ་གྲོང་སྡེ་རེ་རེ་རེ་ནང་ལ་ཕེབས་པ་བྱུང་ཡོད། ད་ལོའི་ལོ་ནང་ལོགས་ལ་ང་ཚོ་Library of Congress་ད་དེ་ཡ་ཕྱག་རྟགས་ཕུལ་ཡ་ཞིག་བོད་པའི་གི་ཚིག་མཛོད་བོད་ཡིག་ནས་བོད་ཡིག་གི་ཚིག་མཛོད་དེབ་223་ཡོད་པ་དེ་ག་རང་གིས་བོད་པའི་སྐད་ཡིག་ག་ཚོད་ཕྱུག་པོ་ཡིན་པ་དེ་རྟགས་སྟོན་གྱི་འདུག་བ། འཛམ་གླིང་གཞན་པ་སྐད་ཡིག་སུ་གཅིག་ལ་དེ་འདྲ་ཡོད་མ་རེད་བ། ད་ལྟའི་བོད་མིའི་སྒྲིག་འཛུགས་གཏན་ལ་ཕབ་བཞག་པའི་སྲིད་བྱུས་འདི་དབུ་མའི་ལམ་རེད། འདི་ང་སྲིད་སྐྱོང་ཡིན་ཟེར་ནས་འགྱུར་བ་བཏང་ཡ་ལམ་སང་འགྱུར་བ་བཏང་ཆོག་ཆོག་ཡོད་མ་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ང་ཚོ་སྤྱི་འཐུས་ཡིན་ཟེར་ནས་ཀ་རི་ཀ་རི་གྲོས་ཚོགས་ནང་ལ་རང་བཙན་དང་དབུ་མ་རྩོད་རྒྱབ་ས་ཡིན་པའི་བཟོ་འདྲ་ཅིག་བྱས་བསྡད་ཀྱི་འདུག་གཅིག་གཅིག་སུན་པོ་བཟོ་ཡ་མ་གཏོགས་ཅིག་ཁེ་པོ་ཅིག་ཕན་གྱི་ཡོད་མ་རེད། སྲིད་བྱུས་འགྱུར་བ་བཏང་ཡ་ལ་ནི་ཕན་གྱི་ཡོད་མ་རེད། དེ་ག་སྤྱི་འཐུས་རྣམ་པ་ཚོ་མཁྱེན་དགོས་རེད་བ། རྐུབ་བཀྱག་ཞིག་སླེབས་ཏེ་འགྲོ་དུས་ཙམ་པ་ད་སྔོན་མ་ང་ཚོགས་གཙོ་ཡིན་དུས་སྐོར་ར་ཏོག་ཙམ་བརྒྱབ་མྱོང་རེད། ད་ལྟ་སྐོར་ར་བརྒྱབ་པའི་སྐབས་ལ་ད་ཁོང་ཚོ་དོ་སྣང་ཞེ་དྲག་སྤྲད་ཀྱི་འདུག་ང་ཚོས་ཚིག་རེ་རེ་རེ་བཤད་རྒྱུ་ཐོ་རྒྱབ་ཀྱི་འདུག་རང་། ཨ་ནི་ངེད་ཀྱི་རྒྱལ་སྤྱིའི་ཆབ་སྲིད་ཁྱོན་ཡོངས་ནས་བཤད་ཀྱི་ཡོད་ད། ཁོང་ཚོ་བསམ་པ་ལ་སྐྱབས་བཅོལ་གྱི་འགོ་ཁྲིད་ཚོས་ག་ཚོད་ཤེས་ཀྱི་ཡོད་ན་བསམ་ནས་ཉག་མེད་ད། ཡུ་རོ་པན་གྱི་མི་མང་ལ་ཡུ་རོབ་ཆབ་སྲིད་ཁག་བཤད་ཀྱི་ཡོད། རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་བཅས་འདྲི་ཞུ་ཡས་ཡིན། ད་རིང་གི་ལྷན་རྒྱས་གསན་རོགས་གནང་གི་ལེ་ཚན་འདིའི་ནང་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་2024་ཟླ་བ་4་པའི་ཚེས་13་གྱི་ཉིན་བོ་སི་ཊོན་ཁུལ་དུ་གཞུང་འབྲེལ་འཚམས་གཟིགས་གནང་སྐབས་ས་གནས་བོ་སི་ཊོན་བོད་རིགས་སྤྱི་མཐུན་ཚོགས་པའི་གོ་སྒྲིག་འོག་དཔལ་ལྡན་སྲིད་སྐྱོང་མཆོག་གིས་མང་ཚོགས་ལ་བཀའ་སློབ་གསུང་བཤད་ཆུ་ཚོད་2་ལྷག་ཙམ་གནང་ཡོད་པ་ནས་བཀའ་སློབ་སྙིང་དོན་ཁག་ཅིག་གཤམ་ལ་གསན་གཟིགས་ཡོང་བ་ཞུ། ཐམ་པ། ཨོ་དཔེ་ཡག་པོ་འདུག་ཨ་ནི། ཨམ་ཅོག་ཚོ་སྣང་དག་མི་འདུག་བ། མིག་དང་རྐང་པུས་མོ་དང་། བཀྲ་ཤིས་བདེ་ལེགས། པཱ་ལགས་དགུང་ལོ་ག་ཚོད་རེད། ང་ལོ་100་ཐམ་པ། ལགས། ཨ་ནི་གོམ་པ་རྒྱག་ཡ་འདི་སྣང་དག་མི་འདུག་བ། སྣང་དག་མི་འདུག་ཚང་ཐག་ཆོད། ཞལ་ལག་མཆོད་ཡ་སྣང་དག་མི་འདུག་བ། སྣང་དག་མེད། འཐུང་ཡ་རྩ་ནས་མ་གནང་རོགས། གཡས་ཕྱོགས་ཀྱི་ཡག་པོ་ཡོད་ས་རེད་ད། སེང་ཡ་གི་སྣང་དག་མི་འདུག་བ། ཨ་མ་ལགས་ལོ་ག་ཚོད་རེད་ད། 75། གཙོ་བོ་དཔལ་ལྡན་སྲིད་ཟུར་མཆོག་ནས་ཨ་ནི་སྐུ་མཁྱེན་གསུང་བཤད་གནང་རོགས་ཞེས་ཞུ་ཡ་ཡིན། ང་ཚོ་ཚོགས་གཙོ་མཚན་ལ་ག་རེ་ཨ་ཁུ་ཡ་མ་ནི་རེད། འགྲིག་གི་འདུག་དེ་འགྲིག་ས་རེད། དེ་འགྲིག་གི་འདུག་ཨ་ཁུ་ཡ་མ་ནང་བཞིན་མདོར་བསྡུས་དེ་འདྲ་བཤད་ཐུབ་ན་ད་ང་ཞེ་པོ་དགའ་པོ་ཡོང་ས་རེད། ངས་མདོར་བསྡུས་དེ་འདྲ་བཤད་ཤེས་ཀྱི་མ་རེད། ང་ཆུ་ཚོད་འགོར་འགྲོ། ཁྱེད་རང་ཚོགས་གཙོ་ལ་དེ་ཞུ་དང་། དེ་རྐང་བཙུགས་ནས་རྐུབ་བཀྱག་བཞག་ཞེས་རེད་ནི། ཡ་ཡ། ད་ད་གིན་ཁོང་དོན་གཅོད་གསུངས་པ་ནང་བཞིན་བྱས་ནས་ད་རིང་འདི་ཡོང་ཡ་གཙོ་བོ་དེ་གྲོས་ཚོགས་གོང་མའི་ནང་ལོགས་ལ་ཡ་ཁྲིམས་འཆར་དེ་ཨ་ནི་རྐུབ་བཀྱག་རྒྱག་ཡ་དང་ཐོན་ཐུབ་པ་བྱེད་ཡ་གི་ད་འབད་བརྩོན་ཞུ་ཡ་དེ་རེད། ཨ་ནི་ད་ལྟ་ག་འདྲས་ཆགས་ཀྱི་ཡོད་མེད་ཉི་མ་ཁ་ཤས་ནང་ལོགས་ལ་ཡ་རྣམ་པ་ཚོས་གསན་ཐུབ་ཡ་ཅིག་རེད། ཚེས་14་ཉིན་མོ་དེ། ད་ལྟ་མརཀ་ཨབ་བྱས་བཞག་ཡོད་རེད། གྲོས་ཚོགས་གོང་མའི་ནང་ལོགས་ལ། ཨ་ནི་སྲིད་སྐྱོང་འགན་འཁྱེར་བ་ནས་བྱས་བྱས་ས་གནས་རེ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 ་ལ་ཡང་ཐེངས་གཉིས་གཉིས་བཅར་ཡག་གི་འབད་བརྩོན་ཞུ་གི་ཡོད་ཞུ་གི་ཡིན་ཞེས་ཞུས་པ་ནང་བཞིན་བྱས་ནས་ད་རིང་འདིར་བོ་སི་ཊོན་ལ་ཐེངས་གཉིས་པ་བཅར་ཡག་གི་གོ་སྐབས་འདུག་སེ་བྱུང་བ་རེད། ཨ་ནི་འདིར་འདུས་པའི་གི་འདུས་པ་བཙུན་པའི་གི་སྐྱབས་གནས་དགེ་འདུན་རྣམ་པ་དང་། ང་ཚོ་གཞུང་ཞབས་མཛད་གཙོ་ལས་ཟུར་མཛད་གཙོ་ལས་ཐོག་དོན་གཅོད་རྩིས་ཁུར་པ་ལས་ཟུར་རྣམ་པ་དང་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་སྔ་རྗེས་རིམ་པ་ཚང་མ་མི་མང་དང་ས་གནས་བོད་རིགས་ཚང་མ་ལོག་ལ་ཡང་ངས་བཀའ་ཤག་སྐབས་16་པའི་ངོས་ནས་རེད། ང་རང་སྒེར་གྱི་ངོས་ནས་ཚང་མར་འཚམས་འདྲི་ཞིག་ཞུ་གི་ཡིན། ད་ལྟའི་གནས་སྐབས་ལ་ཡང་ངས་འཛམ་གླིང་མང་པོ་ཅིག་ལ་སྐོར་ར་རྒྱག་ནས་འགྲོ་གི་ཡོད་རེད། འདས་པའི་ལོ་གཉིས་ནང་ལོགས་ལ་ཡང་རྒྱལ་ཁབ་24་ཞིག་སྐོར་ར་བརྒྱབ་པ་རེད། ཨ་ནི་དེའི་གི་བརྒྱུད་རིམ་གྱི་ཐོག་ནས་གསལ་པོ་ཅིག་དང་སྤོབས་པ་མཐོན་པོའི་ཐོག་ནས་ཞུ་ཐུབ་ཡས་གཅིག་དེ་ག་རེ་འདུག་ཟེར་བ་ཡིན་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་བཙན་བྱོལ་གྱི་སྤྱི་ཚོགས་འཛམ་གླིང་ནང་ལ་མང་པོ་ཡོད་རེད། ཡིན་ནའི་བཙན་བྱོལ་སྤྱི་ཚོགས་གཞན་དང་མ་འདྲ་བའི་ཨ་ནི་ང་ཚོ་མང་གཙོའི་གི་སྒྲིག་འཛུགས་ཆ་ལག་ཚང་བ་ཡོད་བསྡད་པ་འདི་ང་ཚོ་བོད་པ་མ་གཏོགས་གཅིག་གི་མི་འདུག་འདི་ཡོང་ཐུབ་ཡ་འདི་གའི་ཚང་མ་ལོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་བྱུང་བསྡད་ཡོད་པ་འདི་ད་ང་ཚང་མ་ལོག་མཁྱེན་དགོས་རེད། བྱས་ཙང་ངས་ལབ་བསྡད་ཡོད། ང་ད་ལྟ་དེ་སྲིད་སྐྱོང་མིང་ཞིག་འཁྱེར་བྱས་སྲིད་སྐྱོང་རྐུབ་བཀྱག་སྒང་བསྡད་ནས་ང་ཚོ་མང་ཚོགས་དང་འབྲེལ་བ་བཟོས་ཡིན་ནའི་རེད། བཀུར་འོས་སྤྱི་འཐུས་རྣམ་པ་ཚོ་ཡིན་པ་ཡིན་ནའི་གྲོས་ཚོགས་ཀྱི་ཚོགས་ཁང་ནང་ལ་བཞུགས་ནས་ཞབས་བཀྱག་འདི་སྒང་ལ་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་གླ་ཆ་ཟས་ནས་ལས་ཀ་བྱས་བསྡད་པ་ཚོ་ཡིན་ནའི་རེད། ཨ་ནི་གཞུང་ཞབས་རྣམ་པ་ཚོ་ཡིན་ནའི་རེད། ཚང་མ་ལོ། དེ་གའི་ཚང་མ་ཡོང་ཐུབ་ཡ་དེ་ད་བོད་རྒྱའི་དཀའ་རྙོག་སྐྱབས་མགོན་ཆེན་པོ་མཆོག་གི་གནད་དོན་ཟེར་ནའི་རེད། དེ་གའི་དེ་མ་ཡལ་བ་བྱས་བྱས་ད་དུང་འཛམ་བུ་གླིང་འདིའི་ནང་ལོགས་ལ་ཡང་གནས་ཐུབ་ཡ་དེ་གའི་དེ་ཨ་ནི་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་ཡིན་པ་དང་། ང་འདྲ་བོ་ཕྱིན་པ་ཡིན་ན་མི་དཀྱུས་མ་ཞེ་པོ་ཅིག་རེད། ང་གཞིས་ཆགས་ལ་སྐྱེས་བཞག་པའི་སྤུ་གུ་ཅིག་རེད། ཁྱིམ་ཚང་དཀྱུས་མ་ཅིག་གི་སྤུ་གུ་ཅིག་རེད། ང་ཚོས་ཞེ་པོ་ཞེ་པོ་ཅིག་འཇོན་བཏང་ཡ་དང་དེ་འདྲ་གང་ཡང་ཡོད་མ་རེད། ད་ལྟ་ག་པར་ཕྱིན་པ་ཡིན་ནའི་ཨ་རི་གཙོས་པའི་རྒྱལ་ཁབ་ག་འདྲ་ཅིག་ཕྱིན་པ་ཡིན་ནའི་ད་ལྟ་བོད་པ་ལ་དོ་སྣང་བྱེད་མཁན་རྒྱབ་སྐྱོར་བྱེད་མཁན་དེ་གའི་ཚང་མ་ལོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་ཁ་ཞུ་མྱོང་མཁན་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་ཐོས་མྱོང་མཁན་དང་། ཨ་ནི་འབྲེལ་བ་ཡོད་བསྡད་པ་དེ་འདྲའི་ཤ་སྟག་ཅིག་ཆགས་བསྡད་ཀྱི་འདུག་ཨ་མི་རི་ཀ་ནས་ཕྱིན་ནས་ད་དཔེར་ན་ཉེ་ཆར་ང་ཕ་གི་བཱལ་ཊིག་ཡོ་རོབ་ཀྱི་ཤར་ངོས་ཀྱི་རྒྱལ་ཁབ་འདི་ནང་ཕྱིན་པ་རེད། དེ་ཚོའི་ང་ཚོ་ལ་རོགས་བྱེད་མཁན་དང་དུས་ཚོད་བཟོ་མཁན་དང་ཚང་མ་ལོ་རྒྱལ་བ་རིན་པོ་ཆེ་གི་ཨ་ནི་མཇལ་མྱོང་མཁན་དང་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་སྐབས་ལ་གོ་སྒྲིག་ཞུས་མྱོང་མཁན་དང་རྒྱལ་བ་རིན་པོ་ཆེ་ནས་གསུང་ཆོས་ཞུས་མྱོང་མཁན་དེ་འདྲའི་ཤ་སྟག་ཅིག་ཆགས་བསྡད་ཀྱི་ཡོད་དུས་ངས་ག་དུས་ནས་ལབ་ཀྱི་ཡོད། དེ་ཚང་མ་ལོ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་ཡིན་དུས་ཙམ་པ་ཨ་ནི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡང་སྐབས་རེ་སྐབས་རེ་ཡང་མི་འགའ་ཤས་རྒྱལ་བ་རིན་པོ་ཆེ་ལས་ལྷག་ཅིག་གི་ཆབ་སྲིད་ཤེས་མཁན་ཡོད་བསམ་བསམ་འདྲ་བོ་དེ་ནས་དྲན་བསྡད་ཀྱི་ཡོད་ན་ད་དེ་སོ་སོ་སོའི་གི་ག་རེ་ཟེར་རེད། སྣང་བ་དག་ནས་མ་གཏོགས་ཅིག་གི་ཨ་ནི་དངོས་ཡོད་ཀྱི་གནས་སྟངས་འདི་རྒྱུས་ལོན་མ་ཐུབ་པ་ཅིག་ཆགས་བསྡད་ཀྱི་ཡོད་པ་དེ་གསལ་པོ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་པ་གང་ཡིན་པ་དེ་གས་དེ་ང་ཚོ་སྒྲུབ་ཐུབ་ཡ་ཉམས་ལེན་བྱེད་ཐུབ་ཡ་སྒང་ལ་འབད་འབུངས་བྱེད་དགོས་རེད་ཟེར་ནས་དུས་རྒྱུན་དུ་ནས་ལབ་བསྡད་ཀྱི་ཡོད། ཨ་ནི་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་གནང་པའི་སྐབས་ལ་ཡིན་ནའི་རེད། གསུང་ཆོས་གནང་པའི་སྐབས་ལ་ཡིན་ནའི་རེད། ཨ་ནི་དད་པ་ད་ཡོད་རེད། དད་པ་ཡོད་རེད་དེ་ཡིན་ནའི་རྒྱལ་བ་རིན་པོ་ཆེ་གིས་བཀའ་ག་རེ་གནང་གི་ཡོད་མེད་དེ་དོ་སྣང་ཞེ་དྲག་བྱེད་ཀྱི་མ་རེད། གསུང་ཆོས་ཉན་པའི་སྐབས་ལ་ཡིན་ནའི་ཕར་ཚུར་ཕར་ཕྲུ་གུ་ཚོས་ཡར་མར་ཁྲིད་ཨམ་ཕྲག་ནང་ལ་ཅིག་ཆུ་ལ་འདྲ་བོ་ཟ་ཡ་འདུག་བྱི་རིལ་འདྲ་བོ་ཟ་ཡ་འདུག་ཟས་བྱས་དེ་འདྲའི་བྱེད་བསྡད་བསྡད་པ་མ་གཏོགས་ཅིག་གིས་ཨ་ནི་འཇིག་རྟེན་སྐོར་ལ་ཡ་གསུང་བཀའ་སློབ་གནང་པའི་སྐབས་འདྲ་བོ་ཕྱིན་པ་ཡིན་ནའི་ད་སྐྱབས་སུ་མཆི་སྐྱབས་སུ་མཆི་བྱས་ཨ་ནི་ཚོགས་འདུ་ཚར་བྱས་མར་ཡོང་དུས་ད་རྒྱལ་བ་རིན་པོ་ཆེས་བཀའ་སློབ་ག་རེ་གནང་སོང་ཞེས་སྐད་ཆ་དྲིས་པ་ཡིན་ན། ད་བཀའ་སློབ་དཔེ་ཡག་པོ་གནང་སོང་ཟེར་གྱི་རེད། ནང་དོན་ག་རེ་རེད་ཟེར་ལབ་ན་ད་ཕལ་ཆེར་བཤད་ཡ་ཡོད་མ་རེད། ད་འདི་ང་ཚོའི་ཞན་ཆ་ཅིག་རེད། བྱས་ཙང་གནད་དོན་ག་རེ་ཡིན་པ་ཡིན་ནའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཀའ་གནང་པའི་སྐབས་ལ་ཡིན་ནའི་རེད། གནད་དོན་འདི་མགོ་ཚོས་པ་བྱས་བྱས་དོན་དག་ག་རེ་སྒང་བཀའ་གནང་གི་འདུག་གང་གི་ཆེད་དུ་བཀའ་གནང་གི་འདུག་ར། དེ་ཚོ་ཚང་མ་ལོ་མགོ་ཚོས་པ་བྱས་བྱས་ཨ་ནི་རྒྱལ་བ་རིན་པོ་ཆེ་གི་དགོངས་པ་དེ་འདྲ་ཅིག་རེད་འདུག་ཨ་ཟེར་ཡ་གི་སོ་སོའི་བསམ་བློའི་ནང་ལོགས་ལ་ཡང་སེམས་ཐག་ཆོད་པ་ཅིག་བྱུང་བ་ཡིན་ན་ཨ་ནི་ཉམས་ལེན་བྱེད་པའི་སྐབས་ལ་ཡིན་པ་ཡིན་ནའི་དེ་དེ་བཞིན་གྱི་བྱེད་ཐུབ་ཀྱི་རེད་མ་གཏོགས་ཅིག་གིས་རྒྱལ་བ་རིན་པོ་ཆེས་བཀའ་སློབ་གནང་དུས་ཙམ་པ་ལ་གསལ་པོ་ཅིག་མ་ཉན་པ་བྱས། ཨ་ནི་དེ་འདྲའི་དེ་འདྲའི་རེ་ཅིག་མེད་འགྲོ་བསམ། སོ་སོ་སྣང་བ་དག་བྱས་སོ་སོའི་ངོས་ནས་ཅིག་ཞུ་བ་ཅིག་རྣམ་དཔྱོད་རྩལ་བཏོན་བྱས་ཅིག་བྱེད་ཀྱི་ཡོད་བསམ་བསམ་འདྲ་བོ་ཅིག་དྲན་བྱས་ལས་ཀ་བྱེད་ཡག་པོ་རྒྱལ་བ་རིན་པོ་ཆེའི་བཀའ་གནང་ཡ་དང་ལྡོག་ཕྱོགས་དེ་འདྲ་རྐྱང་རྐྱང་ཅིག་བྱེད་ཀྱི་བསྡད། དུས་ད་ལྟ་ཡིན་ནའི་ཡོང་བསྡད་ཀྱི་འདུག་བ། དེ་ཡིན་དུས་ཙམ་པ་འདི་ང་ཚོའི་ཞན་ཆ་རེད། ད་འདི་གའི་ཞན་ཆ་འདི་གའི་མེད་པ་བཟོ་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ང་རང་སྒེར་ལ་ཆ་མཚོན་པ་འདྲ་བོ་ཕྱིན་པ་ཡིན་ནའི་རྒྱལ་བ་རིན་པོ་ཆེ་གི་སྔ་རྗེས་བཀའ་སློབ་གནང་བཞག་པ་དང་གསུང་ཆོས་དང་དེ་མང་པོ་ཅིག་ཡང་སེ་ཡང་སེ་ཉན་ཡང་སེ་ཡང་སེ་ཉན། སྐུ་མདུན་གྱི་བཀའ་སློབ་དེ་གཏིང་ཟབ་པོ་རྒྱ་ཆེན་པོ་ཞེ་པོ་ཅིག་ཡིན་དུས་ཙམ་པ་ཐེངས་གཅིག་ཉན་པའི་གི་ལམ་སང་མགོ་ཚོས་ཡ་དེ་ཁག་པོ་འདུག་བ། དེ་ཡིན་དུས་ཐེངས་མ་རེ་རེ་རེ་ཉན་དུས་ཙམ་པ་ལ་ཡང་གོ་བ་གསར་པ་ཅིག་སླེབས་ཡོང་གི་འདུག་བ། གོ་བ་གསར་པ་ཞིག་སླེབས་ཡོང་། གོ་བ་གསར་པ་ཞིག་སླེབས་ཡོང་། ད་དེ་དེ་འདྲ་རེད་ཤག་གོ་བ་རྒྱུ་མཚན་དེ་འདྲའི་ཐོག་ནས་བཀའ་གནང་གི་འདུག་བསྒྲུབ་བྱ་དེ་འདྲ་ཞིག་རེད་ཤག་བྱས་ནས་རང་བཞིན་གྱི་སེམས་པ་ནང་ལ་ཡང་གསལ་པོ་ཆགས་ཡོང་དུས་ལས་ཀ་ག་རེ་བྱས་པ་ཡིན་ནའི་གོ་སྟབས་བདེ་པོ་འདྲ་ཞིག་དང་། ལས་ཀ་ག་རེ་བྱས་པ་ཡིན་ནའི་མྱུར་རུ་ཡོང་ཡ་གི་ཏན་ཏན་ཅིག་ཡོང་གི་འདུག་དེ་ཡིན་དུས་མང་ཚོགས་ནང་ལོགས་ལ་ཡིན་པ་ཡིན་ནའི་རྒྱལ་བ་རིན་པོ་ཆེ་གི་བཀའ་དང་དགོངས་པ་གང་ཡིན་པ་དེ་གའི་དེ་རྟོགས་པ་བྱས་བྱས་ཉམས་ལེན་བྱེད་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། དེ་འདྲའི་བྱེད་ཐུབ་པ་ཡིན་ན་དངོས་གནས་དྲང་གནས་ཀྱི་རྒྱལ་བ་རིན་པོ་ཆེ་ལ་ཡང་ག་རེ་ཟེར་དགོས་རེད། ད་རྒྱལ་བ་དགྱེས་པའི་གི་མཆོད་སྤྲིན་ཟེར་ཡ་དེ་འདུག་སེ་ཆགས་ཀྱི་ཡོད་རེད། དེ་མ་གཏོགས་ཅིག་གི་དད་པ་ཞེ་པོ་ཅིག་ཡོད་མདོག་མདོག་བྱས། ཨ་ནི་བསམ་བློ་བཏང་ཡག་ཁོ་བཅོས་རིག་རྐྱང་རྐྱང་ཅིག་བཏང་བསྡད་པ་ཡིན་ན། ད་ང་ཚོ་དོན་དག་སྒྲུབ་ཡ་དེ་འགྲོ་ཐུབ་མ་རེད། སླེབས་དགོས་ས་ཅིག་ལ་སླེབས་ཐུབ་མ་རེད། ང་རང་ཚོ་ནང་ཁུལ་རང་ཕར་ཚུར་རྩོད་བྱས་དེ་འདྲས་དེ་འདྲས་བྱས་བྱས་དུས་འདའ་འགྲོ་གི་རེད། དུས་ཡོལ་འགྲོ་གི་རེད། ཆུད་ཟོས་སུ་འགྲོ་གི་རེད། དེ་འདྲས་མ་ཡོང་ཡ་ཞིག་ད་ང་ཚང་མ་ལ་བསམ་བློ་བཏང་དགོས་ཡ་དེ་གལ་ཆེན་པོ་རེད་ཟེར་ནས་དེ་གཅིག་ཞུ་ཡ་འདོད་བྱུང་། དེ་ནས་མ་གཏོགས་ཅིག་མི་མང་བྱིངས་ནང་ལོགས་ལ་ང་ཚོ་མདོ་དབུས་ཁམས་གསུམ་གྱི་མི་མང་ནང་ལོགས་ལ་ངའི་པ་ལགས་དེ་བ་ཆེ་ལ་ཡ་སྔས་མའི་གི་ངག་རྒྱུན་ལོ་རྒྱུས་དེ་མང་པོ་ཞིག་ཉན་པ་ཡིན། ཁམས་ནས་ཡིན་པ་ཚོ་སྔས་མ་ཁམས་ཀྱི་གནས་སྟངས་ག་འདྲས་རེད། ཨ་མདོ་ཡིན་པ་ཚོ་སྔས་མ་ཨ་མདོའི་གནས་སྟངས་གང་ཡིན། དབུས་གཙང་ཁུལ་ཡིན་ན་ས་ཁུལ་མི་འདྲ་ནང་ལོགས་ལ་མི་སོ་སོ་སོའི་གི་ཉམས་མྱོང་དང་ཚོར་བ་དང་དེ་ཚོ་འགྲེལ་བཤད་རྒྱབ་ཡོང་དུས་ཙམ་པ་ལ་ཡང་ཨ་ནི་སློབ་སྦྱོང་གི་ཐོག་ནས་དཔེ་མི་སྲིད་ཁག་པོ་རེད། སྡུག་དཀའ་ལས་རྒྱག་ཡ་དེ་ང་ཚོ་བོད་པས་རྒྱབ་ཤེས་ཀྱི་རེད། བཙན་བྱོལ་ནང་མར་སླེབས་ཡོང་པའི་སྐབས་ལ་ཡིན་པ་ཡིན་ནའི་ད་སློབ་སྦྱོང་ཟེར་ཞིག་ལ་ཡོད་མ་རེད། ཡིན་ནའི་རྒྱལ་བ་རིན་པོ་ཆེ་ལ་དད་པ་དམ་ཚིག་དེ་གཡོ་བ་མེད་པ་ཡོད་རེད། དེའི་དད་པ་དམ་ཚིག་གཡོ་བ་མེད་པ་ལ་བརྟེན་ནས་ཨ་ནི་མི་རབས་རྒན་པ་ཚོ་སྐུ་ལས་བསྐྱོན་ནས་ད་ད་རིང་འདིའི་ཚོགས་འདུ་ནང་ཆ་བཞག་གི་ཡིན་པ་ཡིན་ནའི་རྒྱུན་ལྡན་གཅིག་ང་ཚོ་ཚོགས་འདུ་ནང་ལ་ཡང་དགུང་ལོ་100་ལོན་པ་དེ་འདྲའི་ཚོགས་འདུ་ནང་ཕེབས་མཁན་དཀོན་པོ་རེད། ད་ད་རིང་འདིའི་པཱ་ལགས་ཆ་བཞག་གི་ཡིན་ནའི་ཁྱེད་ཚོ་དེ་བོ་སི་ཊོན་ལ་ད་དགུང་ལོ་བགྲེས་ཤོས་ནང་ཆགས་ཀྱི་མི་རབས་དགུང་ལོ་100་ཕེབས་འདུག་བ། སྐལ་བ་བཟང་པོ་ཞེ་དྲག་རེད། ཁོང་རྣམ་པ་ཚོའི་མི་རབས་དེ་གི་སྐུ་ལས་ཞེ་དྲག་བསྐྱོན་ཡོད་རེད། ཁོང་ཚོའི་སྐུ་ལས་བསྐྱོན་པའི་རྒྱུ་མཚན་ལ་བརྟེན་ནས་ད་ད་ལྟའི་ང་ཚོའི་མི་རབས་ཚོ་འཚོ་བསྡད་ཀྱི་ཡོད་རེད་བ། ཁོང་ཚོས་སྐུ་ལས་འདི་ག་ཞིག་བསྐྱོན་ཐུབ་མེད་ན་ང་ཚོའི་མི་རབས་དེ་འདི་ག་ཞིག་ཡག་པོ་ཆགས་ཐུབ་ཡ་ཡོད་མ་རེད་བ། དེ་ཡིན་པའི་སོང་ཙང་ཨ་ནི་རྒན་རབས་ཚོ་ལ་ཡ་ག་དུས་ཡིན་ནའི་བཀའ་དྲིན་ཆེ་ཞེས་ཞུ་གི་ཡོད། གཞིས་ཆགས་རེ་རེ་གྲོང་སྡེ་རེ་རེ་ནང་ལ་ཡ་རྒན་འཁོགས་རེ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 ་མཇལ་བྱས་ཨ་ནི་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞེས་ནས་ཞུ་བའི་གོ་སྐབས་ཅི་ཡང་ཡོང་གི་འདུག་ལ། དེ་ནང་བཞིན་གྱི་ཨ་ནི་གཞིས་ཆགས་སོ་སོ་ནང་མར་ཕྱིན་པའི་སྐབས་ལ་ད་གཞིས་ཆགས་རེ་རེ་ནང་འགྲོ་ཡ་ད་མ་འོངས་པ་སྲིད་སྐྱོང་ཁྱེད་རང་ཚོ་བོ་སི་ཊོན་ནས་ལངས་མཁན་དེ་འདྲ་ཡོད་པ་ཡིན་ན། ངེད་ཀྱི་ཚད་ཅིག་བཟོས་བཞག་ཡོད་ད། གཞུང་མང་སྲིད་སྐྱོང་ཚོ་གི་གཞིས་ཆགས་རེ་རེ་ནང་གྲོང་སྡེ་རེ་རེ་མ་ཕེབས་པ་ཡིན་ན་མི་མང་ཚོ་གི་གསུང་སྐད་ཤོད་ཡ་ཉེན་ཁ་ཡོད་རེད། དེ་ཚོ་ངས་ཚད་འདྲ་བོ་ཅིག་བཟོས་བྱས། ད་ལྟ་བར་དུ་སྲིད་སྐྱོང་ཡིན་ནའི་རེད། བཀའ་བློན་ཁྲི་པ་ཡིན་ནའི་རེད། དེ་ཚོ་སུ་ཡིན་པ་ཡིན་ནའི་དེ་ཚོ་གཞིས་ཆགས་རེ་རེ་གྲོང་སྡེ་རེ་རེ་ནང་ལ་ཕེབས་པ་བྱུང་ཡོད་མ་རེད། དེ་ངས་ཆེད་མངགས་འདི་འགྲོ་ཡས་འདི་ད་རྒྱལ་བ་རིན་པོ་ཆེ་དགུང་ལོ་ཡང་བགྲེས་འགྲོ་གི་ཡོད་རེད། དགུང་ལོ་89་ཕེབས་རན་གྱི་ཡོད་རེད། ཨ་ནི་སྐུ་མདུན་སྔོན་མ་ནང་བཞིན་བྱས་ནས་ཆིབས་བསྒྱུར་གནང་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་ད་ང་ཚོ་ད་ལྟ་འགན་འཁྱེར་མཁན་ཚོས་ཀྱིས་བོད་མིའི་སྒྲིག་འཛུགས་དང་མི་མང་གི་བར་ལ་ཡང་འབྲེལ་བ་ཡག་པོ་ཅིག་བཟོ་དགོས་ཀྱི་ཡོད་ན། ཨ་ནི་སྒྲིག་འཛུགས་ཀྱི་འགན་འཁྱེར་མཁན་ཚོ་མི་མང་རྩ་ལ་མར་བཅར་བྱས། ཨ་ནི་མི་མང་མཉམ་དུ་འབྲེལ་བ་བཟོས། འདི་བྱེད་དུས་སྒྲིག་འཛུགས་དང་མི་མང་གི་བར་ལ་འབྲེལ་བ་དམ་ཟབ་ཡོང་བ་ཡིན་ན་རང་བཞིན་གྱིས་ང་ཚོའི་བོད་མིའི་སྒྲིག་འཛུགས་འདི་ཨ་ནི་མི་མང་གི་ཆེ་མཐོང་ཡོད་པ་ཅིག་དང་ཨ་ནི་ནུས་པ་ལྡན་པ་ཅིག་ཆགས་ཡག་གི་ཁ་ཕྱོགས་ཅིག་ལ་ང་ཚོ་ཁྲིད་འགྲོ་གི་ཡོད་རེད། དེར་འགྲོ་བསྡད་ཀྱི་ཡོད་རེད། མི་མང་ཚོ་ངོས་ནས་ཡིན་པ་ཡིན་ནའི་ཅིག་དགའ་པོ་ཞེ་དྲག་བྱེད་ཀྱི་འདུག་ས་གནས་ག་པར་ཕྱིན་པ་ཡིན་ནའི་ད་ལྟ་བར་དུ་ཅིག་མི་མང་མང་ཚོགས་ངོས་ནས་ཅིག་བརྩེ་བ་ཆེན་པོ་སྤྲད་སོང་། དེ་ཚོ་ང་ཚོའི་བསམ་བློ་བཏང་ཡ་ལས་ཕན་གྱི་འདུག་ང་ཚོའི་དཀའ་ལས་རྒྱབ་མི་མང་གིས་ཅིག་ཤེས་ཀྱི་འདུག་ཨ་བསམ་བསམ་འདྲ་ཞིག་མི་མང་གི་རྒྱབ་སྐྱོར་འདུག་ཨ་བསམ་བསམ་འདྲ་ཞིག་འདྲ་བྱས་བྱས་སོ་སོའི་ལས་ཀ་བྱ་ཕྱིན་པའི་འདྲ་བྱས་ནས་སྤོབས་པ་ལྡན་པའི་ཐོག་ནས་འགྲོ་ཡ་འདུག་མི་མང་གི་སྐུ་ཚབ་ཡིན་ཞེས་ལབ་ནས་འགྲོ་གི་ཡོད་རེད་པ། དེ་ཡིན་དུས་ཙམ་པ་ ཨ་ནི་གཞུང་སྒྲིག་འཛུགས་དང་མི་མང་བར་ལ་འབྲེལ་བ་དམ་ཟབ་ཡོང་ཡ་ལ་ཞེ་པོ་ཅིག་ཕན་ཐོགས་འདུག་དེ་དང་མཉམ་དུ་ས་གནས་རེ་རེ་རེ་ཕྱིན་དུས་ཙམ་པ་ལ་ཡང་ཨ་ནི་མི་མང་གི་དཀའ་ངལ་ག་རེ་ཡོད་པ་དེ་གའི་ཚང་མ་ལོ་ཁོ་རང་ཚོས་ཀྱི་ཞལ་ནས་གསུངས་པ་ཙམ་དུ་མ་ཡིན་པ། དཀའ་ངལ་གང་ཡོད་པ་དེའི་ས་ཆ་དེ་ལ་ཕྱིན་ནས་བལྟས་ནས། ཨ་ནི་ངོས་འཛིན། དེ་ཚོ་འགྲོ་སོང་ག་ཚོད་འགྲོ་གི་འདུག་ཆ་ཚང་ཅིག་བལྟས་ཡོང་དུས་རྡ་རམ་ས་ལ་ཡར་ལོག་ཡོང་དུས་ཙམ་པ་ལ་མ་འོངས་པ་འཆར་གཞི་སྒྲིག་དུས་ཙམ་པ་ལ་སྟབས་བདེ་པོ་ཞེ་དྲག་འདུག་དེ་སོ་སོས་མཐོང་ཡོད་པ་དེ་ང་གཅིག་པོ་མ་རེད། ནང་སྲིད་ལས་ཁུངས་ལས་བྱེད་ཁྲིད་ཀྱི་ཡོད་རེད། དཔལ་འབྱོར་ལས་ཁུངས་ལས་བྱེད་ཁྲིད་ཀྱི་ཡོད་རེད། མཉམ་དུ་ཕྱིན་བྱས་དེ་ཚང་མ་ལ་ཐོ་བརྒྱབ་འདུག་བྱས་ནས་ཨ་ནི་ཡང་མ་འོངས་པའི་ལས་གཞི་གང་སྒྲིག་ཡག་འདུག་པ་ཞེ་པོ་ཅིག་ཁྱད་པར་བཟོ་གི་འདུག་ལས་ཀ་བྱས་སྟབས་བདེ་པོ་ཞེ་དྲག་ཡོང་གི་འདུག་ད་རྒྱུ་མཚན་དེ་འདྲའི་མང་པོ་ཅིག་ལ་བརྟེན་བྱས་ངས་མ་ཁས་ལེན་བྱས་པ་ནང་བཞིན་བྱས་འདུག་ཕྱིན་བཅར་ང་ཚོའི་ལོ་ལྔ་དེ་རིང་ག་ལ་ཡང་སྒྲིག་འཛུགས་སྲ་བརྟན་ཡོང་ཡག་གི་ཆེད་དུ་གྲངས་ཐོ་ཡག་པོ་ཞིག་ལེན་དགོས་ཡ་ཅིག་གལ་ཆེན་པོ་ཞིག་བརྩིས་བསྡད་ཀྱི་ཡོད། ད་གྲངས་ཐོ་ཟེར་དུས་ཙམ་པ་ང་ཚོ་མི་མང་གི་གྲངས་ཀ་གཅིག་པོ་མ་རེད། ད་ལྟ་བོ་སི་ཊོན་ལ་ལས་བསྡོམས་ནང་900་ཙམ་ཡོད་ཟེར་ཡ་དེ་རེད། ད་900་གཅིག་གཉིས་གསུམ་ག་ཚོད་ཡོད་མེད་ང་ཚོ་ཤེས་ཀྱི་ཡོད་མ་རེད། དེ་ད་རིང་ཚོགས་གཙོ་རྒྱ་མ་ལགས་ལ་འབོད་སྐུལ་དེ་ཞུ་དགོས་བསམ་སོང་། ཁྱེད་རང་ཚོ་རྒྱུན་ལས་དེ་ག་ཚོ་ཡིན་པ་ཡིན་ནའི་ད་ང་ཚོ་བོ་སི་ཊོན་ལ་ཡང་བོད་པ་ག་ཚོད་ཡོད་རེད་ཟེར་ལབ་པ་ཡིན་ན་ཏག་ཏག་ཅིག་ལབ་ཡས་ཡོད་ཅིག་ཁ་སང་ཕ་གིར་ཝར་མོན་ཕྱིན་པའི་སྐབས་ལ་ཁོ་ཚོ་མི་འབོར་ཉུང་ཉུང་ཡིན་པའི་སོང་ཙང་། རྒན་བྱིས་བར་གསུམ་ཚང་མ་ལ་བསྡོམས་པའི་གི་174ཡོད་ཟེར་ནས་གསལ་པོ་ལབ་ཐུབ་ཀྱི་འདུག་བ། དེ་ལ་900་ཙམ་མ་གཏོགས་མེད་པ་ཡིན་ན་ང་ཚོ་དེའི་གྲངས་ཀ་དེ་ཏག་ཏག་ཅིག་ལབ་ཐུབ་ཡས་ཆེ། དེའི་ལོ་ཚད་མི་འདྲ་དང་དབྱེ་བ་ཕྱེ་ཡ་ཚོ་ཁོ་ཏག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 ་ཅིག་བྱུང་བ་འདྲ་བོ་ཕྱིན་པ་ཡིན་ན། ང་ཚོ་མ་འོངས་པ་དེ་དཔྱད་པ་བྱེད་ཡ་དང་སྲིད་ཇུས་གང་སྒྲིག་ཡ་དེ་ཞེ་པོ་ཅིག་ཕན་གྱི་རེད། ད་རྒྱ་གར་ནང་ལོགས་ལ་ཆ་བཞག་གི་ཡིན་ན། མ་ད་དེ་ཞུ་དགོས་ཡ་དེ་རྒྱུ་མཚན་ག་རེ་རེད་ཟེར་ན། དཔེར་ན་ང་ཚོ་རྡ་རམ་ས་ལ་བསྡད་ཀྱི་ཡོད་རེད། སྐུ་མགྲོན་མང་པོ་ཅིག་རྡ་རམ་ས་ལར་ཕེབས་ཀྱི་ཡོད་རེད། ང་ཚོ་ཕྱི་ལོགས་ལ་མང་པོ་ཅིག་འགྲོ་གི་ཡོད་རེད། ག་དུས་ཡིན་ནའི་སྐད་ཆ་དྲིས་བསྡད་ཡ་གཅིག་འདི་རེད། བཙན་བྱོལ་ནང་བོད་པ་ག་ཚོད་ཡོད་རེད་ཟེར། ང་སྲིད་སྐྱོང་ཡིན། བོད་པ་ག་ཚོད་ཡོད་མེད་ངས་མགོ་ཚོས་ཀྱི་མེད་ཟེར་ད་ནི་ངོ་ཚ་པོ་ཞུ་འདུག་ཨ། དེ་ཡིན་དུས་ས་གནས་རེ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 ་ལ་ཡང་བོད་པ་ག་ཚོད་ཡོད་པ་དེ་ཧ་གོ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། ང་ཚོ་བཙན་བྱོལ་ནང་བོད་པ་དེ་ག་ཚོད་ཡོད། ཝ་ཤིང་ཊོན་ལ་དེ་ག་ཚོད་ཡོད། ནིའུ་ཡོག་ལ་དེ་ག་ཚོད་ཡོད། རེད་བ། ཁ་ནེག་ཊི་ཀཊ་ལ་དེ་ག་ཚོད་ཡོད་ཟེར་ཚང་མ་ང་ཚོ་ཤེས་ཡས་ཡོད་པ་ཡིན་ན། སྤྱི་ཚོགས་ཁོ་རང་ཚགས་ཚུད་ཡོད་པའི་རྟགས་གཅིག་འདུག་ཕྱིན་སྟོན་ཡོང་བ་རེད། ང་ཚོ་གྲངས་རྩིས་དང་གྲངས་ཐོ་དང་དེ་ཚོ་སྐད་བཤད་ཡོང་དུས་ཙམ་པ་ལ་མི་མང་ཁྱོན་ཡོངས་ཀྱི་གྲངས་འབོར་གྱི་སྐད་ཆ་གཅིག་པོ་བཤད་ཀྱི་ཡོད་མ་རེད། ལྷན་ཁང་རེ་རེ་རེ་ང་ཚོའི་ལས་ཁུངས་རེ་རེ་རེ་ལ་གྲངས་ཐོ་དགོས་ཡ་མང་པོ་ཞེ་པོ་ཅིག་ཡོད་རེད། བྱས་ཙང་ངས་ད་ཤེས་རིག་དཔེ་འདྲ་བོ་བྱས་ནས་བཞག་ནས་ཞུ་བསྡད་ཀྱི་ཡོད། ང་ཚོའི་སློབ་གྲྭ་རེ་རེ་ནང་འཛིན་གྲྭ་རེ་རེ་ནང་ལོགས་ལ་ལོ་རེ་རེ་ལ་ཕྲུ་གུ་ག་ཚོད་ག་ཚོད་ཡོད་མེད་དེ་ཚོ་ཅིག་བྱས་པ་ཡིན་ན། དེང་སང་འཕྲུལ་རིག་གི་ཡར་རྒྱས་ཞེ་པོ་ཅིག་ཕྱིན་པའི་སོང་ཙང་། གྲངས་ཀ་འདི་ག་འདི་ཡ་ཏག་ཏག་ཅིག་གཞི་རིམ་གྱི་གྲངས་ཀ་རྨང་གཞིའི་གྲངས་ཀ་འདི་ག་འདི་ཡ་ཏག་ཏག་ཅིག་བླུག་ཐུབ་པ་ཡིན་ན། ཨ་ནི་དེ་སྔོན་མ་ཡིན་ན་ང་ཚོ་ལག་པས་ཀྱི་ཧིས་ཊོ་གྷ་རབ་ཟེར་ཡ་བཟོ་འདྲ་དང་གྷ་རབ་འདྲ་བོ་དེ་འདྲ་མང་པོ་ཅིག་བྲིས་བསྡད་དགོས། དེ་ཚོ་དེང་སང་ལག་པས་བྲིས་དགོས་ཀྱི་མི་འདུག་བ། ཚང་མ་ལོ་ཀམ་པུ་ཊར་གྱི་བརྒྱུད་ནས་སྟོན་ཡོང་གི་འདུག་བ། མཉེན་ཆས་ཚོ་བརྒྱུད་ནས་སྟོན་ཡ་འདུག་བ། བྱས་ཙང་ང་ཚོ་གཞི་རིམ་གྱི་ལས་ཀ་དེ་ཡག་པོ་ཞིག་བྱེད་ཐུབ་པ་ཡིན་ན། གྲངས་རྩིས་ཚོ་ཡག་པོ་ཅིག་བཟོས་ཐུབ་པ་ཡིན་ན། ཨ་ནི་དེ་ལ་བརྟེན་ནས་མ་འོངས་པའི་གི་སྲིད་ཇུས་ག་འདྲས་ཅིག་འཛིན་དགོས་ཀྱི་ཡོད་མེད། དེ་གའི་ཆ་ཚང་ལོ་ད་100%ཐམ་པ་ཚན་རིག་མཐུན་པ་ཡོང་གི་རེད་ཟེར་ན་ཞུ་ཐུབ་ཀྱི་མ་རེད། ཡིན་ནའི་རྒྱུ་མཚན་དང་ལྡན་པའི་གི་ཨ་ནི་སྲིད་ཇུས་སྒྲིག་སྟངས་དང་སྲིད་ཇུས་འདི་ག་དེ་སྒྲུབ་ཡག་གི་ཆེད་དུ་ཨ་ནི་ལས་གཞི་མར་ག་འདྲས་བང་སྒྲིག་དགོས་ཀྱི་འདུག་ལོ་ག་ཚོད་ག་ས་རེད་ཟེར་ཡ་དེ་ཚང་མ་ལོ་ང་ཚོ་ཚོད་དཔག་ངེས་ཅན་ཞིག་བྱས་བྱས་འགྲོ་ཐུབ་ཡ་ཞིག་རེད། ང་ཚོའི་ལོ་ལྔ་དེ་རིང་ག་ལ་ཡང་། སྒྲིག་འཛུགས་སྲ་བརྟན་ཡོང་ཡག་གི་ཆེད་དུ་གྲངས་ཐོ་ཡག་པོ་ཞིག་ལེན་དགོས་ཡ་ཅིག་གལ་ཆེན་པོ་ཞིག་བརྩིས་བསྡད་ཀྱི་ཡོད། ད་གྲངས་ཐོ་ཟེར་དུས་ཙམ་པ་ང་ཚོ་མི་མང་གི་གྲངས་ཀ་གཅིག་པོ་མ་རེད། ད་ལྟ་བོ་སི་ཊོན་ལ་ལས་བསྡོམས་ནང་900་ཙམ་ཡོད་ཟེར་ཡ་དེ་རེད། ད་900་གཅིག་གཉིས་གསུམ་ག་ཚོད་ཡོད་མེད་ང་ཚོ་ཤེས་ཀྱི་ཡོད་མ་རེད། དེ་ད་རིང་ཚོགས་གཙོ་རྒྱ་མ་ལགས་ལ་འབོད་སྐུལ་དེ་ཞུ་དགོས་བསམ་སོང་། ཁྱེད་རང་ཚོ་རྒྱུན་ལས་དེ་ག་ཚོ་ཡིན་པ་ཡིན་ནའི་ད་ང་ཚོ་བོ་སི་ཊོན་ལ་ཡང་བོད་པ་ག་ཚོད་ཡོད་རེད་ཟེར་ལབ་པ་ཡིན་ན་ཏག་ཏག་ཅིག་ལབ་ཡས་ཡོད་ཅིག་ཁ་སང་ཕ་གིར་ཝར་མོན་ཕྱིན་པའི་སྐབས་ལ་ཁོ་ཚོ་མི་འབོར་ཉུང་ཉུང་ཡིན་པའི་སོང་ཙང་། རྒན་བྱིས་བར་གསུམ་ཚང་མ་ལ་བསྡོམས་པའི་གི་174ཡོད་ཟེར་ནས་གསལ་པོ་ལབ་ཐུབ་ཀྱི་འདུག་བ། དེ་ལ་900་ཙམ་མ་གཏོགས་མེད་པ་ཡིན་ན་ང་ཚོ་དེའི་གྲངས་ཀ་དེ་ཏག་ཏག་ཅིག་ལབ་ཐུབ་ཡ་ཆེ། དེའི་ལོ་ཚད་མི་འདྲ་དང་དབྱེ་བ་ཕྱེ་ཡ་ཚོ་ཁོ་ཏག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 ་ཅིག་བྱུང་བ་འདྲ་བོ་ཕྱིན་པ་ཡིན་ན། ང་ཚོ་མ་འོངས་པ་དེ་དཔྱད་པ་བྱེད་ཡ་དང་སྲིད་ཇུས་གང་སྒྲིག་ཡ་དེ་ཞེ་པོ་ཅིག་ཕན་གྱི་རེད། ད་རྒྱ་གར་ནང་ལོགས་ལ་ཆ་བཞག་གི་ཡིན་ན། མ་ད་དེ་ཞུ་དགོས་ཡ་དེ་རྒྱུ་མཚན་ག་རེ་རེད་ཟེར་ན། དཔེར་ན་ང་ཚོ་རྡ་རམ་ས་ལ་བསྡད་ཀྱི་ཡོད་རེད། སྐུ་མགྲོན་མང་པོ་ཅིག་རྡ་རམ་ས་ལར་ཕེབས་ཀྱི་ཡོད་རེད། ང་ཚོ་ཕྱི་ལོགས་ལ་མང་པོ་ཅིག་འགྲོ་གི་ཡོད་རེད། ག་དུས་ཡིན་ནའི་སྐད་ཆ་དྲིས་བསྡད་ཡ་གཅིག་འདི་རེད། བཙན་བྱོལ་ནང་བོད་པ་ག་ཚོད་ཡོད་རེད་ཟེར། ང་སྲིད་སྐྱོང་ཡིན། བོད་པ་ག་ཚོད་ཡོད་མེད་ངས་མགོ་ཚོས་ཀྱི་མེད་ཟེར་ད་ནི་ངོ་ཚ་པོ་ཞུ་འདུག་བ། དེ་ཡིན་དུས་ས་གནས་རེ་རེ་རེ་ལ་ཡང་བོད་པ་ག་ཚོད་ཡོད་པ་དེ་ཧ་གོ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། ང་ཚོ་བཙན་བྱོལ་ནང་བོད་པ་དེ་ག་ཞིག་ཡོད། ཝ་ཤིང་ཊོན་ལ་དེ་ག་ཞིག་ཡོད། ནིའུ་ཡོག་ལ་དེ་ག་ཞིག་ཡོད། རེད་བ། ཁ་ནེག་ཊི་ཀཊ་ལ་དེ་ག་ཞིག་ཡོད་ཟེར་ཚང་མ་ང་ཚོ་ཤེས་ཡས་ཡོད་པ་ཡིན་ན། སྤྱི་ཚོགས་ཁོ་རང་ཚགས་ཚུད་ཡོད་པའི་རྟགས་གཅིག་འདུག་ཕྱིན་སྟོན་ཡོང་བ་རེད། འདས་པའི་ལོ་20རིང་ལ་ཡང་དཔེར་ན་བཀའ་ཤག་སྐབས་16པ་ཡར་སླེབས་པ་དང་ཟླ་བ་8ནང་ལོགས་ལ་ཡང་འདས་པའི་གི་ལོ་20རིང་གི་མ་དངུལ་གནས་སྟངས་ལྷན་ཁང་རེ་རེ་རེ་ལ་མ་དངུལ་ག་ཚོད་ག་ཚོད་ཡོད་པ་དེ་གའི་ཆ་ཚང་ཅིག་སྙན་ཐོ་ཞིག་བཏོན་པ་ཡིན། ད་ལྟ་བར་དུ་བཏོན་ཡོད་མ་རེད། ལོ་རྒྱུས་ནང་ལོགས་ལ། ར། ཨ་ནི་དེའི་སྐབས་ལ་ཁས་ལེན་བྱས་པ་ཡིན། ལོ་གཉིས་ཀྱི་རྗེས་ལ་ཡང་ང་ཚོ་དཔལ་འབྱོར་གྱི་གནས་སྟངས་ཅིག་སྟོན་གྱི་ཡིན་ཞེས་བཏོན་ནས་ད་རིང་ཕྱི་ཟླ་3པའི་གྲོས་ཚོགས་དེ་ནང་ལོགས་ལ་འདས་པའི་ལོ་20གི་དཔལ་འབྱོར་གནས་སྟངས་ཀྱི་བཏོན་པ་ཡིན། དེ་སྟོན་དགོས་ཡག་གི་རྒྱུ་མཚན་གཙོ་བོ་དེ་ག་རེ་རེད་ཟེར་ན། སྒྲིག་འཛུགས་ཀྱི་འགན་འཁྱེར་མཁན་སྲིད་སྐྱོང་དང་བཀའ་བློན་རྣམ་པ་ཚོས་བཀའ་ཤག་ནང་ལོགས་ལ་ཡིན་ནའི་རེད། དྲུང་ཆེ་རྣམ་པ་ཚོ་དང་ལས་བྱེད་རྣམ་པ་ཚོ་ཡིན་པ་ཡིན་ནའི་རེད། ཁོ་རང་ཚོས་ཀྱིས་མཁྱེན་དགོས་ཀྱི་ཡོད། བོད་མིའི་སྒྲིག་འཛུགས་ཀྱི་ཨམ་བག་ནང་ལོགས་ལ་དངུལ་ག་ཚོད་འདུག་སྤྱི་འཐུས་རྣམ་པ་ཚོ་ཡིན་པ་ཡིན་ནའི་དཔལ་འབྱོར་གྱི་གནས་སྟངས་ཆ་ཚང་ཅིག་མཁྱེན་པ་ཡིན་ན། ཨ་ནི་བཀའ་འཁྲོལ་སྤྲད་པའི་སྐབས་ལ་ཡང་བཀའ་འཁྲོལ་ག་འདྲ་སྤྲད་དགོས་འདུག་དེ་ཚོ་ཐོག་ལ་དགོངས་པ་བཞེས་ཡ་མཁྱེན་གྱི་ཡོད་རེད། མང་ཚོགས་ཡིན་པ་ཡིན་ནའི་བོད་མིའི་སྒྲིག་འཛུགས་ཀྱི་དངུལ་འབོར་དཔལ་འབྱོར་གནས་སྟངས་དེ་འདྲ་ཅིག་རེད་ཤག་ད་ཡར་ག་ཚོད་ཅིག་ཞབས་ཕྱི་ཞུ་དགོས་འདུག་མར་ག་ཚོད་ཅིག་ཞུ་དགོས་འདུག་དེ་དགོངས་པ་བཞེས་ཡ་ལ་ཁྱད་པར་ཞིག་ཡོང་གི་རེད་བ། འདི་བྱས་བྱས་སྟོན་གྱི་ཡོད། ཨ་ནི་འགའ་ཤས་ཀྱིས་ཁ་བདེ་པོ་བྱས་བྱས། དེ་ཅིག་ཨ་མི་རི་ཀའི་ཌོ་ལར་ས་ཡ་མང་པོ་ཅིག་རོགས་དངུལ་རག་གི་ཡོད་རེད། ངའི་ལག་པ་ལ་རག་མ་སོང་ཟེར་མཁན་དེ་འདྲ་བཤད་བསྡད་མཁན་དེ་འདྲ་ཡོང་གི་ས་རེད། ཁ་བདེ་པོ་འགའ་ཤས་ཅིག་འདི་བྱས་ནས་ཟླ་ཉིན་གྱི་སྔོན་རྩིས་ནས་བྱས་བྱས་གཞིས་ཆགས་རེ་རེ་རེ་ལ་ང་ཚོ་འགྲོ་སོང་ག་ཚོད་བཏང་གི་ཡོད་མེད་ཅིག་སྟོན་པས། གཞིས་ཆགས་རེ་རེ་རེ་ནང་དཔེར་ན་ས་གནས་འགོ་འཛིན་ལས་ཁུངས་ཡིན་པ་ཡིན་ནའི་ས་གནས་འགོ་འཛིན་ལས་ཁུངས་འདི་ནི་ཁོ་རང་ཚོ་གླ་ཆ་བཟོས་ནས་འགྲོ་བསྡད་ཡོད་མ་རེད། ད་འདི་བོད་མི་སྒྲིག་འཛུགས་གླ་ཆ་སྤྲད་དགོས་ཀྱི་ཡོད་རེད་པ། གཞིས་ཆགས་འདིའི་ཆེད་དུ་ས་གནས་འགོ་འཛིན་ལས་ཁུངས་དང་ལས་བྱེད་ཚོ་རེད། ཨ་ནི་མཉམ་འབྲེལ་སོ་སོ་སོ་ལས་ཀ་བྱེད་བསྡད་ཀྱི་ཡོད་རེད། ས་གནས་འཐུས་ཚོགས་ལ་འགྲོ་སོང་ག་ཚོད་འགྲོ་གི་ཡོད་རེད། རང་བདེན་ཚོགས་ཆུང་གི་དངུལ་ཡང་བསྡུ་གི་ཡོད་རེད་དེ། ཡིན་ནའི་ཁོང་ཚོ་ལ་མར་འགྲོ་སོང་ཞིག་བཏང་དགོས་ཀྱི་ཡོད་རེད་པ། དེ་ཡིན་དུས་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་དེ་ཚོ་ཐད་ལ་རྒྱུན་ལྡན་གྱི་ཅིག་འགྲོ་སོང་ག་ཚོད་འགྲོ་གི་ཡོད་རེད། ཨ་ནི་བྱེ་བྲག་གི་ལོ་རང་ཁག་སོ་སོ་སོའི་ནང་ལོགས་ལ་གཞིས་ཆགས་འདི་ནང་ལས་གཞི་ག་རེ་ག་རེ་ཡོད་རེད། དེ་ཚོ་ལ་འགྲོ་སོང་ག་ཚོད་ནང་སྲིད་ཀྱི་འོག་ནས་ག་ཚོད་བཏང་གི་ཡོད་རེད། ཤེས་རིག་གི་འོག་ནས་ག་ཚོད་བཏང་གི་ཡོད་རེད། མ་གིའི་སློབ་གྲྭ་བཙུགས་ཡས་འདུག་ཚང་མ་ལ་འགྲོ་སོང་བཏང་དགོས་ཀྱི་རེད་མ་གཏོགས་ཅིག་འགྲོ་སོང་མེད་པའི་གི་སློབ་གྲྭ་བཙུགས་ཡས་ཡོད་མ་རེད་པ། སློབ་གྲྭ་ཚོའི་ནང་འགྲོ་སོང་ག་ཚོད་འགྲོ་གི་འདུག་འཕྲོད་བསྟེན་སྨན་ཁང་ཚོའི་ནང་འགྲོ་སོང་ག་ཚོད་འགྲོ་གི་འདུག་སྨན་རྩིས་ཁང་སྨན་ཁང་ཡན་ལག་ཚོའི་ནང་འགྲོ་སོང་ག་ཚོད་འགྲོ་གི་ཡོད་རེད། དེ་གའི་ཚང་མ་ལ་གཞིས་ཆགས་དེའི་ནང་འགྲོ་སོང་འགྲོ་གི་ཡོད་རེད་པ། དེ་ཚོ་བྱས་ནས་གཞིས་ཆགས་སོ་སོ་སོའི་ནང་ལོགས་ལ་ཡང་འགྲོ་སོང་ག་ཚོད་འགྲོ་གི་ཡོད་མེད་དེ་ཚང་སྟོན་ཡས་ཅིག་འགོ་ཚུགས་ཡོད། ད་ཡིན་ནའི་ད་དུ་དོ་སྣང་སྤྲད་མཁན་ཚོ་ཡིན་པ་ཡིན་ན་དེ་ཚོ་ཕན་ཐོགས་ཡག་པོ་ཡོང་གི་རེད། ཕན་ཐོགས་ཆེན་པོ་ཡོང་གི་རེད། འོ་འདུག་བྱས་ནས་འགྲོ་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་དངུལ་ག་རེ་ཡོང་གི་ཡོད་པ་དེ་ད་ག་རང་གི་ཆེད་དུ་འགྲོ་སོང་ཚད་དང་ལྡན་པ་ག་ཚོད་རེད། ཚད་དང་ལྡན་པ་ཅིག་ཡོང་གི་འདུག་མི་འདུག་ལྟ་ཡག་གི་ཆེད་དུ་ཨ་ནི་སྒྲོམ་གཞི་ལ་འགྱུར་བ་གཏང་དགོས་ཡ་གནས་སྟངས་ཤིག་འདུག་ཨ་ནི་ནང་སྲིད་དང་འཕྲོད་བསྟེན་འདྲ་བོ་ཕྱིན་པ་ཡིན་ན་ད་ང་ཚོ་ས་ཁུལ་ས་ཁུལ་ལ་བགོས་བྱས་བྱང་ཤར་ཁུལ་ནས་རྡོ་རྗེ་གླིང་ཕན་ཆད་ཀྱི་ཕར་བྱང་ཤར་ཁུལ། ཨ་ནི་དེ་ནས་ཚུར་ལྡི་ལི་དང་ཨུ་ཏར་ཁཱན་ནས་ཕྱིན་ནས་ལ་དྭགས་བར་དུ་ཁུལ་གཅིག་ཨ་ནི་དབུས་ཀྱི་གཞིས་ཆགས་གསུམ་དང་ལྷོ་ཕྱོགས་གཞིས་ཆགས་ཁག་ལྔ་དེ་ལ་ཁུལ་གཅིག་བལ་ཡུལ་ནང་ལོགས་ཁུལ་གཅིག་ཁུལ་རེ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 ་ལ་ཡང་ཨ་ནི་ཟུང་དྲུང་རེ་རེ། ཟུང་དྲུང་རེ་རེ་འོག་ལས་བྱེད་ཁ་ཤས། ཨ་ནི་ཁོ་རང་ཚོ་གི་ལས་འགན་ཁོ་རང་ས་གནས་འགོ་འཛིན་ཚོ་མཉམ་དུ་འབྲེལ་བ་བྱས་བྱས་ད་ལོ་གཅིག་གི་སྔོན་རྩིས་ནང་ལོགས་ལ་ཁང་པ་རྒྱག་ཡ་ཡིན་ནའི་རེད། ཚོགས་འདུ་ཚོགས་ཡ་ཡིན་ནའི་རེད། ག་རེ་ཆེད་དུ་མི་མང་གི་ཁེ་ཕན་གྱི་ཆེད་དུ་ལས་གཞི་ཡོད་པ་འདི་ག་དེ་ཚད་དང་ལྡན་པ་དུས་ཚོད་ཏག་ཏག་ནང་ལོགས་ལ་ཡར་ཚར་གི་ཡོད་མེད་རྒྱུ་ཆ་དང་ལྡན་པ་ལྟ་ཡ་གི་ལས་འགན་འདུག་ཕྱིན་སྤྲད་བྱས། ད་སྔོན་མ་ཡིན་ན་ལྷན་ཁང་ཡོངས་རྫོགས་ཀྱི་རྒྱ་ཆེ་ས་ནས་ཁྱོན་ཡོངས་ལ་འགན་འཁྱེར་བསྡད་ཀྱི་ཡོད་རེད། དེ་བྱེད་དུས་ཙམ་པ་ལ་ད་མཛུབ་གུ་བཙུགས་ས་མེད་མཁན་ཞིག་མ་འགྲིག་པ་ཞིག་བྱུང་བ་ཡིན་ན། ད་ད་ལྟ་ཡིན་པ་ཡིན་ན་ས་ཁུལ་གཅིག་ལ་ཏག་ཏག་ཅིག་འགྲིག་མེད་པ་ཡིན་ན་དེ་ཟུང་དྲུང་དེ་འགན་འཁྱེར་དགོས་ཀྱི་ཡོད་རེད། ཐག་གཅོད་བྱེད་ཡ་ཚོ་ཡིན་པ་ཡིན་ནའི་སྟབས་བདེ་ཡག་འདུག་ས་གནས་འགོ་འཛིན་ཚོས་ད་ས་གནས་སོ་སོའི་ཁྱབ་ཁོངས་ལ་དཔེར་ན་ལ་དྭགས་ས་གནས་འགོ་འཛིན་ཡིན་ན་ལ་དྭགས་འགོ་འཛིན་ས་གནས་འགོ་འཛིན་གྱི་ཁོ་རང་གི་ཁྱབ་ཁོངས་ཀྱི་ཟུང་དྲུང་དེ་ལ་འབྲེལ་བ་བྱེད། ཨ་ནི་ཟུང་དྲུང་གི་དྲུང་པ་དང་དྲུང་ཆེ་འབྲེལ་བ་བྱེད། བཀའ་བློན་དང་མཉམ་དུ་བསྡད་བྱས་ཐག་གཅོད་བྱས་ནས་ལས་ཀ་ག་རེ་ཡིན་པ་ཡིན་ནའི་མྱུར་རུ་ཡོང་གི་འདུག་འོ་འདི་འདྲས་ཀྱི་འགྱུར་བ་བཏང་བཞག་ཡོད་རེད། དེ་ནང་བཞིན་གྱི་ད་སི་སི་ཊེམ་རེད། Processes དང་systems དེ་ང་ཚོའི་ལམ་ད་འགྲོ་ལུགས་འགྲོ་སྟངས་བཟོ་ཡ་དེ་ཚོ་ཐག་གཅོད་ཀྱི་བརྒྱུད་རིམ་ག་འདྲས་འགྲོ་དགོས་ཀྱི་རེད། དེ་གི་འགན་འཁྱེར་སྟངས་ག་འདྲས་འཁྱེར་དགོས་ཀྱི་རེད། ད་དཔེར་ན་ས་ཁུལ་ས་ཁུལ་བཟོས་བཞིན་དུ་འཕྲོད་བསྟེན་ལས་ཁུངས་འདྲ་བོ་ཕྱིན་པ་ཡིན་ན་ངས་འཕྲོད་བསྟེན་ལས་ཁུངས་ལབ་ཀྱི་ཡོད། ང་ཚོ་དེ་ཨེམ་ཆི་མ་རེད། སྨན་ཞབས་པ་མཁས་པ་དེ་འདྲས་མ་རེད། ད་ང་ཚོ་འཛིན་སྐྱོང་བྱེད་མཁན་རེད། དེ་ཡིན་དུས་ཙམ་པ་ང་ཚོ་ས་ཁུལ་ས་ཁུལ་འཕྲོད་བསྟེན་ལས་ཁུངས་ནས་ད་ག་རང་སྒོ་བརྒྱབ་བཞག་ཡོད། དེ་སྒོ་བརྒྱབ་དུས་ཙམ་པ་ད་སོ་སོ་སོའི་ས་ཁུལ་ནང་ལོགས་ལ་ཡང་ཨ་ནི་གཅིག་རྟོག་ཞིབ་བྱས་བྱས་ཡང་སྙན་ཐོ་ཡར་བཏང་ཡོང་དུས་ཙམ་པ་ལ་དེ་གཅིག་གྱུར་ཅིག་མ་བཟོས་པ་ཡིན་ན། ཕོར་མེ་ཊིང་རེད་བ། རི་པོར་ཊིང་ཕོར་མེ་ཊི་གཅིག་གྱུར་ཅིག་མ་བཟོས་པ་ཡིན་ན་འགྲིག་གི་ཡོད་མ་རེད། དེ་ཡིན་དུས་ད་ད་རིང་ནས་ད་ལོ་ལོ་ནས་བྱས་ནས་ང་ཚོ་དོན་གཅོད་ལས་ཁུངས་ཚོ་ཡིན་པ་ཡིན་ནའི་དོན་གཅོད་ལས་ཁུངས་ཚོ་གི་ཡང་ལས་བསྡོམས་བཏང་ཡ་ཚོ་ཚང་མ་གཅིག་གྱུར་བཟོས་རེད། ཁག་གཅིག་དཔེར་ན་མིའི་གྲངས་ཀ་འདྲ་བོ་བྱས་ན་ དོན་གཅོད་ཨ་རིའི་དོན་གཅོད་ཀྱི་འོག་ལ་ཡང་བོད་རིགས་ཚོགས་པ་ག་ཚོད་ཡོད་པ་ཡིན་ན་བོད་རིགས་ཚོགས་པ་རེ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 ་ནང་ལ་མི་འབོར་ག་ཚོད་ཡོད་པ་ཚང་མ་ལོ་ལོ་རྟག་པར་ཞིག་རྒྱང་ནས་བཏང་ཡོང་བ་ཡིན་ན། ཨ་ནི་འདི་གས་དེ་དོན་གཅོད་ཚང་མ་ལོག་གི་རི་པོར་ཊི་བྱེད་སྟངས་གཅིག་མཚུངས་བཟོས་པ་ཡིན་ན་འདི་གས་དེ་ཡར་ཕྱོགས་བསྡོམས་བྱས་ཡོང་དུས་ཙམ་པ་ལ་ཨ་ནི་གྲངས་ཀ་དེ་ཁྱོན་ཡོངས་ནས་ཕན་གྱི་ཡོད་རེད། དོན་གཅོད་སོ་སོ་སོའི་གི་རྣམ་དཔྱོད་བེད་སྤྱོད་བཏང་བྱས་རི་པོར་ཊི་བྲིས་སྟངས་དེ་འདུག་འདུག་འདུག་བྲིས་ཡོད་ན་ཕྱོགས་བསྡོམས་བྱེད་ཐུབ་ཀྱི་ཡོད་མ་རེད། དེ་ནང་བཞིན་གྱི་འཕྲོད་བསྟེན་འདྲ་བོ་བྱས་པ་ཡིན་ན་ད་འཕྲོད་བསྟེན་གྱི་ས་ཁུལ་ཁག་བཞི་བཟོས་བཞག་ཡོད་དུས། ང་ཚོའི་རི་པོར་ཊིང་ཕོར་མེཊ་དེ་སྒྲོམ་གཞི་དེ་གཅིག་པ་མ་བཟོས་ན། ཨ་ནི་དེའི་གི་ནང་ལོགས་ཡོད་པའི་ཨང་ཀི་དེ་ག་དེ་ང་ཚོ་ཕན་གྱི་ཡོད་མ་རེད། དེ་གའི་ཆ་ཚང་གཅིག་ད་འགྲོ་ལུགས་འགྲོ་སྟངས་དེ་བཟོས་བྱས་ད་ལྟ་ང་ཚོའི་ངས་གོང་དུ་ཞུས་པ་ནང་བཞིན་བྱས་ནས་ཨ་མི་རི་ཀའི་གི་གཞུང་གི་རོགས་དངུལ་ཨ་ནི་National Democratic Institute་བརྒྱུད་ནས་ཡོང་བསྡད་ཡ་དེ་གའི་དེ་ད་ལྟ་ང་ཚོ་ལས་གཞི་མང་པོ་གཅིག་འདུག་ཕྱིན་ནས་སྤེལ་བསྡད་ཡོད། དེ་ཚོ་Institutional Development Index་ལབ་ཀྱི་འདུག་བ། སྒྲིག་འཛུགས་གཅིག་གི་ལས་ཀ་བྱས་བསྡད་པ་དེ་གའི་དེ་ཚད་དང་ལྡན་པ་ག་ཚོད་ཡོང་གི་ཡོད་མེད་ཀྱི་ལྟ་ཡ་དང་དེ་འདྲས་ཀྱི་ཨ་ནི་སྒྲོམ་གཞི་མང་པོ་ཅིག་འདུག་བྱས་ནས་བཟོས་འདུག་ཡོད། ད་གང་ལྟར་གྲངས་ཐོ་སྒྲོམ་གཞི་ལམ་ལུགས་དེ་གའི་གསུམ་དེ་ང་ཚོའི་བཀའ་ཤག་སྐབས་16་པའི་དུས་ཡུན་དེ་རིང་ལ་ཡང་ཚད་དང་ལྡན་པ་ཅིག་ང་ཚོས་བཟོ་གི་ཡིན། ད་དེ་བཟོ་ཐུབ་ན་དགེ་མཚན་ག་རེ་ཡོད་རེད་ལབ་པ་ཡིན་ན། ད་ལྟའི་དུས་ཚོད་འདི་ལ་ང་འདྲ་བོ་བྱས་ན་ང་དེ་དུས་ཚོད་ཞེ་པོ་བཏང་དགོས་ཀྱི་འདུག་ལས་བྱེད་ཚོ་ལ་བསླབ་དགོས་ཀྱི་འདུག་སྒྲོམ་གཞི་བཟོ་དགོས་ཀྱི་འདུག་ཨ་ནི་ཁོང་ཚོས་ཉམས་ཞིབ་བྱས་མང་པོ་ཅིག་བྱེད་དགོས་ཀྱི་ཡོད་རེད། ཡིན་ནའི་ད་ལྟ་ང་ཚོས་ཀྱི་དུས་ཚོད་བཏང་བ་འདི་ནང་བཞིན་བྱས་ནས་མ་འོངས་པ་ངའི་རྗེས་ལ་སྲིད་སྐྱོང་སུ་བསླེབས་པ་ཡིན་ནའི་དེ་འདྲའི་དུས་ཚོད་བཏང་མ་དགོས་ཡ་ཅིག་གྲངས་ཀ་ཅིག་ཁྱེར་ཤོག་ལབ་ན་ལམ་སང་འཁྱེར་ཡ་ཡོད་ཅིག་དཔེར་ན་ང་ཚོའི་དུས་ཚོད་དཔེ་འདྲ་བོ་བཞག་པ་ཡིན་ན་ལོ་གཅིག་ནང་ཕྲུ་གུ་གསར་པ་ག་ཚོད་སྐྱེ་གི་ཡོད་མེད་ཐོ་ཅིག་ཁྱེར་ཤོག་ཟེར་ལབ་པ་རེད། ཐོན་ཡ་ཡོད་མ་རེད། ད་གཞི་ནས་ཡང་མར་ས་གནས་ལ་འབྲེལ་བ་བྱས་ཏེ་ཕྲུ་གུ་ལོ་གཅིག་སླེབས་པ་ག་ཚོད་ཡོད། གཉིས་སླེབས་པ་ག་ཚོད་ཡོད། གསུམ་སླེབས་པ་ག་ཚོད་ཡོད་ཟེར་གཞི་ནས་མར་སྐད་ཆ་དྲིས། མི་ནས་གྲངས་ཀ་ཡར་སླེབས་དུས་ཟླ་བ་ཁ་ཤས་ཤིག་དེར་རྫོགས་འགྲོ་གི་འདུག་ལས་ཀ་བྱས་འཐུས་ཤོར་འདུག་ཟེར་འགྲོ་གི་འདུག་གྲངས་ཀ་ལམ་སང་སྟོན་ཡ་ཡོད་པ་ཡིན་ན་དེ་ལ་དཔག་པའི་གི་ང་ཚོ་ལས་ཀ་བང་སྒྲིག་ཡ་ཡོད་རེད་བ། དེ་ཡིན་སོང་ཙང་ཨ་ནི་འཛིན་སྐྱོང་དང་དེ་ཚོའི་ཐོག་ལ་ང་ཚོ་ལས་ཀ་དེ་འདྲ་ཞིག་བྱེད་བསྡད་ཀྱི་ཡོད་ཟེར་ནས་འདི་གཅིག་སྙན་སེང་ཞུ་ཡ་རེད། ད་ལས་ཀ་གལ་ཆེ་ཤོས་འདི་བོད་རྒྱའི་དཀའ་རྙོག་སེལ་ཡ་དེ་རེད། བཅའ་ཁྲིམས་ནང་ལོགས་བོད་དོན་བདེན་མཐའ་གསལ་ཐབས་ཟེར་ཡ་དེ་རེད། སྔོན་མ་ནས་ངས་ཞུ་བསྡད་ཀྱི་ཡོད། དངོས་ཡོད་གནས་ཚུལ་འདི་ང་ཚོ་ངོས་འཛིན་དགོས་ཀྱི་རེད། ད་ལས་ཀ་ག་རེ་བྱས་པ་ཡིན་ནའི། བྱས་ཙང་ད་ལྟའི་བོད་མིའི་སྒྲིག་འཛུགས་ཀྱིས་གཏན་ལ་ཕབ་བཞག་པའི་སྲིད་བྱུས་འདི་དབུ་མའི་ལམ་རེད། འདི་ང་སྲིད་སྐྱོང་ཡིན་ཟེར་ནས་འགྱུར་བ་བཏང་ཡ་ལམ་སང་འགྱུར་བ་བཏང་ཆོག་ཆོག་ཡོད་མ་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ང་ཚོ་སྤྱི་འཐུས་ཡིན་ཟེར་ནས་འགྱུར་བ་བཏང་ཡ་ལས་སླ་པོ་ཡོད་མ་རེད། ཁ་སང་ངས་གྲོས་ཚོགས་ནང་ལ་གསལ་པོ་བྱས་ནས་ཞུས་པ་ཡིན། སྐབས་རེ་སྐབས་རེ་གྲོས་ཚོགས་ནང་ལོགས་རང་བཙན་དང་དབུ་མ་རྩོད་རྒྱབ་ས་ཡིན་པའི་བཟོ་འདྲ་ཅིག་བྱས་བསྡད་ཀྱི་འདུག་གཅིག་གཅིག་སུན་པོ་བཟོ་ཡ་མ་གཏོགས་ཅིག་ཁེ་པོ་ཅིག་ཕན་གྱི་ཡོད་མ་རེད། སྲིད་བྱུས་འགྱུར་བ་བཏང་ཡ་ལ་ནི་ཕན་གྱི་ཡོད་མ་རེད། དེ་ག་སྤྱི་འཐུས་རྣམ་པ་ཚོ་མཁྱེན་དགོས་ཀྱི་རེད་བ། རྐུབ་བཀྱག་དེ་གང་སླེབས་བསྡད་ཡོད་རེད་བ། གོ་སྐབས་ག་རེ་བྱུང་བ་ཡིན་ནའི་རང་བཙན་གྱི་དབུ་མ་སྒང་གཅིག་བཤད། དབུ་མའི་རང་བཙན་སྒང་གཅིག་བཤད། འདི་སྒང་ལ་ཡ་འཁོན་འདྲ་མ་ཚ་བསྡད་བྱས་ཆོ་མེད་ཀྱང་དེ་ཚང་མ་ལ་ད་ཁ་སང་གསལ་པོ་བྱས་ནས་ལབ་ཡིན། འགྱུར་བ་གཏང་དགོས་ཀྱི་ཡོད་ན་བཅའ་ཁྲིམས་དོན་ཚན་56་པ་ལག་ལེན་བསྟར་དགོས་རེད། བཅའ་ཁྲིམས་དོན་ཚན་59་ནང་ལོགས་ལ་མང་མོས་འོས་བསྡུ་ཟེར་ཡ་དེ་བཤད་ཀྱི་ཡོད་རེད། བྱས་ཙང་མང་ཚོགས་ལ་མར་མང་མོས་འོས་བསྡུ་བྱས་བྱས་ཨ་ནི་དེ་གྲོས་ཆོད་བཞག་དགོས་ཀྱི་ཡོད་རེད། སྤྱི་འཐུས་ཀྱི་གསུམ་ཆ་གཉིས་ཀྱི་རྒྱབ་སྐྱོར་དགོས་ཀྱི་ཡོད་རེད། གྲོས་ཆོད་བཞག་བྱས་ཨ་ནི་མི་མང་ནང་ལོགས་མར་སྐད་ཆ་དྲིས་བྱས་ད་དབུ་མའི་ལམ་ཤར་བསྐྱོད་བྱེད་ཀྱི་ཡིན་པ་ལམ་ཁ་གཞན་པ་ཞིག་སྒང་འགྲོ་གི་ཡིན་པས་ཟེར་ནས་སྔོན་མ་ང་ཚོ་བསམ་ཚུལ་བསྡུ་བ་ནང་བཞིན་བྱས་ནས་འདིའི་གི་བསམ་ཚུལ་རང་མ་ཡིན་པའི་གི་ད་གང་ལྟར་དངོས་ཡོད་ཀྱི་མང་མོས་འོས་བསྡུ་གི་ལས་རིམ་ཞིག་ནང་མར་འགྲོ་ན་མར་ག་རེ་ཐག་གཅོད་པ་ཡིན་ན་འདི་སྒང་འགྲོ་ཡ་རེད། མང་ཚོགས་ལ། འདུག་བྱས་ནས་འགྲོ་བསྡད་ཡོད། ད་ད་ལྟ་གཏན་ལ་ཕབ་པའི་གི་སྲིད་བྱུས་འདི་དབུ་མའི་ལམ་ཡིན་པས་སོང་ཙང་དབུ་མའི་ལམ་གྱི་ཐོག་ནས་བོད་རྒྱའི་དཀའ་རྙོག་སེལ་དགོས་ཀྱི་ཡོད་ན་རྒྱ་ནག་ལ་སྐད་ཆ་མ་བཤད་པས་ང་ཚོ་སེལ་ས་ཡོད་མ་རེད་ད་ཟེར་འདི་གསལ་པོ་བྱས་ནས་ལབ་ཀྱི་ཡོད། འདི་ཚང་མ་ལོག་ཧ་གོ་དགོས་རེད། རང་བཙན་བཤད་མཁན་ཡིན་པ་ཡིན་ནའི་རང་བཙན་བཤད་པ་ཡིན་ནའི་རྒྱ་ནག་ལ་ཡང་མིན་ན་འཐབ་དགོས་རེད། ཡང་མིན་ན་ནི་རྩོད་དགོས་རེད། རེད་བ། ཡང་མིན་ན་ཞི་འགྲིག་བྱས་བྱས་ཅིག་ལམ་ཁ་ཅིག་སླེབས་སྒང་བསམ་བློ་བཏང་དགོས་རེད་མ་གཏོགས་ཅིག་རང་བཙན་ད་ག་ཚོད་གནམ་ནས་མར་བབས་ཡོང་ཡ་ཡོད་མ་རེད་བ། དེ་ཚོ་དངོས་ཡོད་གནས་ཚུལ་ཤེས་དགོས་རེད། དངོས་ཡོད་གནས་ཚུལ་ཤེས་པ་ཡིན་ན་ལས་ཀ་ག་རེ་ཡིན་ནའི་བྱེད་བདེ་པོ་ཡོད་རེད། སོ་སོ་ཡིན་ནའི་བརྟན་པོ་ཡོད་རེད་ད། རེད་བ། འོ་འདི་ཡིན་དུས་ད་ད་ལྟའི་གནས་སྐབས་ལ་ཁ་ཤས་ང་ལ་སྐད་ཆ་དྲིས་འདུག་ད་ཁྱེད་རང་ཚོས་ད་ལྟའི་ཅིག་རྒྱ་ནག་ལ་ཡང་རེ་བ་རེ་བརྒྱབ་བསྡད་ཀྱི་ཡོད་རེད། ཨ་ནི་ཁྱེད་རང་ཚོ་རེ་བ་ག་ཚོད་ཡོད་ཟེར། རེ་བ་གང་ཡང་མེད་ཟེར་ལབ་ཀྱི་ཡོད་ད་ལྟའི་དུས་ཚོད་ལ། འདི་ལབ་དགོས་ཡའི་རྒྱུ་མཚན་དེ་ག་རེ་ཟེར་ན། ད་ལྟའི་གི་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གི་བྱེད་སྟངས་ལ་བལྟས་པ་ཡིན་ན། རྒྱ་ནག་ཁྱོན་ཡོངས་ལ་ཡང་དམ་དྲག་ཤུགས་ཆེ་རུ་ཞེ་པོ་ཅིག་བཏང་བསྡད་ཡ་དང་། ལྷག་པར་དུ་བོད་རིགས་དང་ཡུ་གུར་དང་སོག་པོ་དང་ཧོང་ཀོང་དེ་ཚོ་ལ་ཡང་ཞེ་པོ་ཅིག་གི་དམ་རུ་འགྲོ་བསྡད་པའི་གནས་སྟངས་ཅིག་སླེབས་བསྡད་ཡོད་རེད། སྲིད་བྱུས་ཟིན་ཡ་ཚོ་ཡིན་པ་ཡིན་ནའི་བོད་མི་རིགས་རྩ་མེད་བཏང་ཡ་གི་སྲིད་བྱུས་ཅིག་ཟིན་ནས་འགྲོ་བསྡད་ཡོད་རེད་པ། ང་རང་ཚོ་ལ་ཡ་བོད་མི་རིགས་ཀྱི་རྨང་གཞི་འདྲ་བོ་གཙོ་བོ་དེ་བོད་པའི་སྐད་ཡིག་འདི་ཆགས་བསྡད་ཡོད་རེད། ད་ང་དེང་སང་ཡང་བཀའ་བཀྱོན་བཏང་མཁན་མང་པོ་ཅིག་ཡོང་བསྡད་ཀྱི་འདུག་མཚམས་མཚམས་ཡང་ངའི་ཁ་གི་ཐ་སྙད་ཀྱི་ཚིག་བེད་སྤྱོད་བཏང་སྟངས་འགྲིག་མ་འགྲིག་གི་ཐོག་ནས། གང་ལྟར་ང་ཚོ་བོད་པའི་གི་ཡི་གེའི་གཟུགས་དེ། Tibetan script དེ་རྒྱ་གར་གྱི་བྲཱ་མི་དང་གུཔྟ་script ནས་བྱུང་བཞག་པ་ཅིག་རེད། རང་དེ་རྩོད་མེད་རེད། ད་དེའི་སྔོན་ལ་བོད་པའི་སྐད་ཡོད་མེད་ཟེར་དེ་ད་ཁག་ཁག་རེད། དེ་སྒྲ་གདངས་ཀྱི་ཐོག་ནས་བཤད་ཀྱི་ཡོད་རེད་བ། ཡིན་ནའི་ཡི་གེའི་གཟུགས་དེ་རྒྱ་གར་ནས་ཡོང་བཞག་པ་རེད། དེ་ཡང་ཁ་ཅིག་French མི་ཅིག་ང་རང་ཚོ་བོད་པའི་སྐད་ཡིག་སྒང་ལ་བོད་པའི་གི་མཁས་པ་དེ་འདྲ་དཔེ་མི་སྲིད་དཀོན་པོ་རེད་ད། ད་ལྟ་འདུག་རྩད་ཞིབ་བྱེད་ག་འགྲོ་དུས་ཙམ་པ་ལ་སྔོན་མ་ལོ་15་ཞིག་སྔོན་ལ་ཡང་དྲན་གྱི་འདུག་དེ་ང་ནམ་རྒྱུན་ངས་ཞེ་དྲག་ཞེ་དྲག་ལྟ་གི་ཡོད་མ་རེད་དེ། ཡིན་ནའི་Radio Free Asia རེ་ཞིག་ནང་ལོགས་ལ་ཡང་གོ་སེར་མི་གཅིག་མི་ཨམ་སྐད་རྒྱག་གི་འདུག་དབུས་སྐད་རྒྱག་གི་འདུག་ཁམས་སྐད་རྒྱག་གི་འདུག་ཁོས་ཚང་མ་རྒྱག་ཐུབ་ཀྱི་འདུག་ང་ཚོ་དེ་འདྲའི་འཇོན་མཁན་མི་འདུག་བ་ཅེས་བོད་པའི་ནང་ལོགས་ལ་ཁག་པོ་ཞིག་རེད་ད། མི་གཅིག་གིས་རེད་བ། ཁོ་རང་ཁ་སང་འགྲེལ་བཤད་རྒྱག་དུས་ཙམ་པ་ལ་ཡང་བོད་པའི་སྐད་ཡིག་དེ་འཛམ་བུ་གླིང་གི་སྐད་ཡིག་རྙིང་པ་15འི་ནང་ལོགས་ནས་གཅིག་ཆགས་ཀྱི་ཡོད་རེད། རྙིང་ཤོས་15ནང་ལོགས་ལོ་1000ལས་བརྒལ་བའི་གི་ལོ་རྒྱུས་ཡོད་མཁན་སྐད་ཡིག་དེ་བོད་པའི་སྐད་ཡིག་གཅིག་རེད་ད། འཛམ་བུ་གླིང་གི་སྐད་ཡིག་15ནང་ལོགས་ནས་དེ་ཟེར་གྱི་འདུག་ད་ཉེ་བའི་ཆར་ལ་དགེ་བཤེས་སྨོན་ལམ་ལགས་ཀྱིས་ཨ་ནི་ལོ་6རིང་ག་ལ་དགའ་ལྡན་ཕོ་བྲང་གི་ལས་འཆར་གཅིག་འོག་ནས་ལོ་6རིང་ག་ལ་ཨ་ནི་དཀའ་ལས་བརྒྱབ་བྱས། ཆོས་བརྒྱུད་སོ་སོ་སོའི་གི་བླ་ཆེན་རྣམ་པ་ཚོ་ལ་འབྲེལ་བ་ཞུས་བྱས་ཚོགས་ཆུང་བཙུགས། མཁས་པའི་ཚོགས་ཆུང་བཙུགས། ཨ་ནི་ག་བ་ག་ས་ནས་རིག་གནས་མི་འདྲ་ཚོ་མཁས་པའི་ཚོགས་ཆུང་དེ་འདྲ་བཙུགས་བྱས་བོད་ཡིག་དང་བོད་ཡིག་གི་ཚིག་མཛོད་ཅིག་བཟོས་པ་རེད། བོད་ཡིག་ནས་བོད་ཡིག་གི་ཚིག་མཛོད་ཅིག dictionary ཅིག་མཐའ་མ་འདི་ཕྱོགས་གཅིག་བསྒྲིགས་ཡོང་དུས་ཙམ་པ་ལ་དེབ་223། འཛམ་བུ་གླིང་སྐད་ཡིག་གཞན་པ་སུ་གཅིག་ནང་ཡོད་མ་རེད་ད། The Tibetan dictionary has become one of the most voluminous dictionary in the world. ཁ་སང་ཟླ་ཉིན་ང་ཟླ་ཉིན་རེད་ད། གཞེས་ནིང་ཕྱི་ཟླ་10པ་རེད་ཤག་གཞེས་ནིང་ཕྱི་ཟླ་10པ་རེད། གཞེས་ནིང་ཕྱི་ཟླ་10པ་ང་ཅེཀ་རི་པབ་ལིག་ཕྱིན་དུས་ཙམ་པ་དགེ་བཤེས་སྨོན་ལམ་ལགས་ཕ་གིར་ཕེབས་བྱས་དེབ་223ཡོངས་རྫོགས་གཅིག་ང་ཚོ་Czech National Library ལ་ཕྱག་རྟགས་ཕུལ་རེད། ད་ད་ལོ་ང་ཚོ་Library of Congress ལ་American Library of Congress ལ་ང་ཚོ་དེབ་223ཆ་ཚང་གཅིག་ཕྱག་རྟགས་ཡར་ཕུལ་ཡ་ལ་བང་ཅིག་བསྒྲིགས་བསྡད་ཡོད་རེད། ཨ་ནི་དོན་གཅོད་རེད། ICT རེད། ཨ་ནི་Jim McGovern དང་ང་ཚོ་Library of Congress གི་Susan Meinhardt དང་ཁོང་ཚོ་མཉམ་དུ་སྐད་བཤད་བྱས། ད་ད་ལོའི་ལོ་ནང་ལོགས་ལ་ང་ཚོ་Library of Congress ད་འདི་ཡར་ཕྱག་རྟགས་ཕུལ་ཡ་རེད། བོད་པའི་གི་ཚིག་མཛོད། བོད་ཡིག་ནས་བོད་ཡིག་གི་ཚིག་མཛོད་དེབ་223ཡོད་པ་དེ་ག་རང་གིས་བོད་པའི་སྐད་ཡིག་ག་ཚོད་ཕྱུག་པོ་ཡིན་པ་དེ་རྟགས་སྟོན་གྱི་འདུག་བ། འཛམ་གླིང་གཞན་པ་སྐད་ཡིག་སུ་གཅིག་ལ་དེ་འདྲ་ཡོད་མ་རེད་བ། དེ་འདྲས་རེད། དེའི་སྒང་ལ་ཡང་ང་ཚོའི་གི་བཙན་པོའི་རྒྱལ་རབས་ཀྱི་དུས་ཚོད་ནས་བྱས་ནས་གང་ལྟར་དུས་རབས་8པ་ནས་བྱས་ནས་13བར་དུ་ནང་པའི་ཆོས་འདི་རྒྱ་གར་ནས་མ་ཡལ་གྱི་སྔོན་ལ་བོད་ཀྱི་ལོ་ཙཱ་བ་མང་པོ་ཞེ་པོ་ཅིག་རྒྱ་གར་ནང་ཕྱིན་སློབ་སྦྱོང་བྱས། བོད་ཚུར་ཕེབས་འདུག་བྱས་ནས་གང་ལྟར་བོད་སྟོན་པ་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་གི་བཀའ་དང་། ཨ་ནི་རྒྱ་གར་གྱི་མཁས་པ་དང་གཞན་མཁས་པ་ཚོ་གིས་བརྩམས་བཞག་པའི་གི་བསྟན་བཅོས་དེ་གའི་ཡོངས་རྫོགས་ཅིག་ལེགས་སྦྱར་གྱི་སྐད་ཡིག་ནང་ལ་ཡོད་པ་དང་པཱ་ལིའི་གི་གཞུང་ལུགས་ནང་ལ་ཡོད་བསྡད་པ་དེ་ག་དེ་བོད་སྐད་ནང་ལ་བསྒྱུར་བཞག་པ་དེ་ནང་པའི་རྒྱལ་ཁབ་མང་པོ་ཡོད་རེད་དེ་བོད་པ་ནང་བཞིན་ཡོད་མ་རེད། སུ་གཅིག་ཡོད་མ་རེད། དེ་གའི་ཆ་ཚང་བ་ཞིག་ཡོད་བསྡད་པ་དེ། དེ་ཚོ་ང་ཚོ་ཤེས་དགོས་འདུག་མི་ལ་འགྲེལ་བཤད་རྒྱག་ཡ་དགོས་ཀྱི་འདུག་བ། ད་ལྟ་སྐད་ཡིག་མཁས་པ་ཕ་རན་ཆི་མི་ནི་ཁོ་ལ་ཁོ་རང་གིས་ཟེར་དུས་ཙམ་པ་ལ་ཡང་འཛམ་བུ་གླིང་ནང་ལོགས་ལ་སྐད་ཡིག་གསུམ་ཡོད་རེད། གཅིག་བོད་པའི་སྐད་ཡིག་བྱས། གཉིས་པ་དེ་ཨ་མེ་ཛོ་ནི་ཡ་ལ་སྐད་ཡིག་གཅིག་ཡོད་རེད། གསུམ་པ་དེ་པ་པ་ནིའུ་གི་ནི་ཡ་ལ་སྐད་ཡིག་གཅིག་ཡོད་རེད། སྐད་ཡིག་འདི་གའི་གསུམ་འདི་བེད་སྤྱོད་བཏང་པའི་སྐབས་ལ་ཨ་ནི་ཀླད་པ་བེད་སྤྱོད་བཏང་དགོས་ཡ་གི་སྐད་ཡིག་འདི་གསུམ་མ་གཏོགས་ཡོད་མ་རེད་ཟེར་ནས་ཁོ་རང་གིས་ཐག་ཆོད་པོ་ཞེ་པོ་ཅིག་གི་ཐོག་ནས་ལབ་ཀྱི་འདུག་བ། དེ་བྱེད་དུས་བོད་པའི་སྐད་ཡིག་འདི་རྩ་ཆེན་པོ་ག་རེ་ཞིག་མེད་དེ། ད་འདི་སྒང་ལ་ངས་ལབ་བསྡད་ཀྱི་ཡོད། We have become repository of one part of ancient Indian wisdom. རྒྱ་གར་གྱི་རིག་པ་ཡོད་ན་མེད་ན་ཅིག་ང་ཚོས་བདག་ཉར་བྱས་བྱས་གཅེས་འཛིན་བྱས་བསྡད་ཡོད་རེད། དེ་ལུང་པ་གཞན་པ་སུ་གཅིག་གིས་ཐུབ་ཡོད་མ་རེད། དེ་འདྲས། དེ་ཡིན་དུས་ཙམ་པ་བོད་པའི་སྐད་ཡིག་འདི་གལ་ཆེན་པོ་ག་རེ་ཞིག་ཡིན། ད་འདི་རྒྱ་ནག་གཞུང་གིས་རྩ་མེད་བཏང་ཡ་བཟོ་གི་འདུག་བ། གཏན་སྡོད་སློབ་གྲྭ་འདི་གའི་བཅུག་བྱས་བཙུགས་བྱས། ཨ་ནི་བོད་པའི་ཕྲུ་གུ་འདི་གའི་དེ་ད་མན་ཌ་རིན་གྱི་སྐད་ཡིག་ལ་མ་གཏོགས་བྱེད་ཀྱི་བོད་པའི་གི་ཡི་གེ་བསླབ་པའི་དེ་བདུན་ཕྲག་གཅིག་ནང་འཛིན་གྲྭ་བཞི་གཅིག་པོ་ཆགས་འགྲོ་གི་འདུག་བ། བོད་མདོ་དབུས་ཁམས་གསུམ་ནང་དེ་ད་མདོ་དབུས་ཁམས་གསུམ་ནང་ལོགས་ལ། ཉེ་ཆར་བོད་འགྲོ་ཚུར་ལོག་མཁན་ཚོས་ཀྱིས་ད་སྤྱི་ཡོངས་ཀྱི་མཐོང་སྟངས་ཀྱི་ཐོག་ནས་ཁོ་རང་ཚོས་འདི་ལབ་ཀྱི་འདུག་ད་རྒྱ་སྐད་རྒྱག་མཁན་ཤུགས་ཆེ་རུ་འགྲོ་གི་འདུག་བོད་ནང་ལོགས་ལ། དེ་ག་ཞིག་གི་འགྱུར་བ་ཞིག་འགྲོ་བསྡད་ཀྱི་ཡོད། ད་བོད་ནང་ལོགས་ལ་བོད་མི་འདི་ག་འདི་དཀའ་ངལ་ག་ཚོད་འཕྲད་ཀྱི་ཡོད་མེད་དེ་ང་ཚོ་མ་བལྟས་པ་བྱས་བྱས་ང་ཚོ་ང་རང་ཚོ་བསྡད་ལ་ཡ་རྩོད་པ་དང་ལུང་པ་གང་རྒྱག་བསྡད་པ་ཡིན་ན་ག་རེ་ཕན་གྱི་ཡོད། སུ་ལ་ཕན་གྱི་ཡོད། ར། འདི་ལས་བདག་ཉར་བྱེད་དགོས་ཡ་དེ་ཡག་པོ་བྱས་ནས་བྱེད་དང་། འགན་འཁྱེར་དགོས་ཡ་དེ་ཡག་པོ་བྱས་ནས་འཁྱེར་དང་། འདི་ང་ཚོ་ལས་འགན་སྒྲུབ་ཀྱི་ཡོད་རེད། ཕྱི་རྒྱལ་ནས་ཡོང་མཁན་གཞོན་སྐྱེས་ཚོ་ལ་ཡིན་པ་ཡིན་ནའི་བོད་སྐད་རྒྱབ་རོགས་བྱེད། བོད་ཡིག་སྦྱང་རོགས་བྱེད་ཟེར་ནས་ལབ་དགོས་ཡ་དེ་ག་རེ་ཟེར་ན། བོད་ནང་ལོགས་རྩ་མེད་བཏང་གི་ཡོད་པའི་རྒྱུ་མཚན་ལ་བརྟེན་ནས། གཞུག་མ་བོད་ཡིག་ཁོ་རང་བཀོལ་སྤྱོད་བྱེད་མཁན་མེད་པ་ཡིན་ན་ཨ་ནི་སཾ་སྐྲྀཏ་ནང་བཞིན་ཆགས་འགྲོ་གི་རེད་བ། ཡིན་ན་ཡང་ང་ཚོ་མཁས་པ་ཁ་ཤས་ཅིག་གིས་ད་ལྟ་ང་ཚོ་རྗེས་ལུས་ཐེབས་ཀྱི་ཡོད་མ་རེད། ད་འཕྲུལ་རིག་གི་ཐོག་ནས། དཔེར་ན་དགེ་བཤེས་སྨོན་ལམ་ལགས་ཀྱིས་ད་ད་ལྟ་ཚིག་མཛོད་ཀྱི་ལས་གཞི་དེ་ཚར་བའི་རྗེས་ལ་ད་ཁོ་རང་གི་སྨོན་ལམ་AI་། ཨ་ཙི་དེ་བོ་སི་ཊོན་སླེབས་ཡོད་མ་རེད། ཕེབས་ཡོད་མ་རེད་བ། ཁ་སང་ཨ་མི་རི་ཀ་སྐོར་ར་བརྒྱབ་པ་རེད། གཞུག་མ་དེ་གཞུག་མ་ཁོ་རང་དེ་བ་ཅིག་ཕེབས་པའི་གཞུག་ནས་ཁྱེད་རང་ཚོས་ཅིག་དུས་ཚོད་བྱུང་ན་ཁོ་རང་ཐུག་རོགས་བྱེད་ཟེར་ལབ་ཀྱི་ཡིན། སྨོན་ལམ་AI་བཙུགས་ཡོད་དང་། Artificial Intelligence། ད་འདི་བྱེད་ཐུབ་པ་ཡིན་ན། མ་འོངས་པ་བོད་པའི་སྐད་ཡིག་ཟེར་ཡ་དེ་འཛམ་བུ་གླིང་འདི་མ་སྟོངས་བར་དུ་གནས་ཐུབ་ཀྱི་རེད་ད། རྒྱ་མིས་ག་ཚོད་ཐབས་ཤེས་བྱས་པ་ཡིན་ནའི། རྒྱ་ནག་གཞུང་གིས་ག་ཚོད་ཐབས་ཤེས་བྱས་པ་ཡིན་ནའི་སྐད་ཡིག་འདི་མེད་པ་བཟོ་ཐུབ་ཀྱི་མ་རེད། ག་རེ་ཟེར་ན་དགེ་བཤེས་སྨོན་ལམ་གྱིས་ད་ལྟ་ལས་ཀ་བྱེད་ཡ་དེ་OCR་བཟོ་གི་ཡོད་རེད། OCR་བྱེད་དུས་ཙམ་པ་ལ་ཨ་ནི་ལག་པས་ཀྱི་ཡིག་གཟུགས་བྲིས་བཞག་པ་དེ། དཔེར་ན་སྡེ་དགེ་བཀའ་འགྱུར་བཟོ་འདྲ་བྱས་པ་ཡིན་ན། སྡེ་དགེ་བཀའ་འགྱུར་ཚང་མ་ལ་ཤིང་བརྐོས་བརྒྱབ་བཞག་ཡོད་རེད་བ། པར་བརྒྱབ་བཞག་ཡོད་རེད་བ། པར་མ་རེད་བ། སྡེ་དགེ་པར་མ་འདི་ཚོ་འདྲ་བོ་ཕྱིན་པ་ཡིན་ན། ཨ་ནི་འདི་གའི་འདི་ཡི་གེ་ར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 ེ་ཀམ་པུ་ཊར་གྱིས་ངོས་འཛིན་ཐུབ་པ་བཟོ་ནས། ཨ་ནི་གཞུག་མ་འདི་པར་བརྒྱབ་པ་དང་ཨ་ནི་ཌི་ཇི་ཊ་ལི་ཡར་ཐོན་ཐུབ་ཀྱི་ཡོད་རེད། ཊའིཔ་རྒྱག་དགོས་ཀྱི་ཡོད་མ་རེད། ལག་པས་ཀྱི་ཡིག་གཟུགས་བྲིས་བཞག་པ་ཚོ་ཡིན་པ་ཡིན་ནའི་ཁོ་ཌི་ཇི་ཊལ་ཡར་བཟོ་ཡས་ཀྱི་OCR་དེ་འདྲ་བཟོ་གི་ཡོད། ད་OCR་མང་པོ་ཞེ་པོ་ཅིག་བཟོ་དགོས་རེད་བ། ད་ཡིག་གཟུགས་འདྲ་མི་འདྲ་མང་པོ་ཞེ་པོ་ཅིག་ཡོད་དུས། ཨ་ནི་འདིའི་སྒང་ལ་ལས་ཀ་བྱེད་ཀྱི་ཡོད་རེད། རེད་བ། ཨ་ནི་ཡིག་སྒྱུར་བྱེད་ཡ། བོད་ཡིག་ནས་ཨིན་ཇི་བསྒྱུར་ཡ། ཨིན་ཇི་ནས་བོད་ཡིག་བསྒྱུར་ཡ། ད་བོད་ཡིག་ནས་ཨིན་ཇི་བསྒྱུར་ཐུབ་པ་ཡིན་ན་ཨིན་ཇི་ནས་སྐད་ཡིག་གཞན་པ་བསྒྱུར་ཡ་ཚོ་ཚང་མ་སོ་སོ་བཟོས་བཞག་ཡ། འདི་བྱས། ཨ་ནི་མི་ཤིན་གྱི་བོད་སྐད་ཀློག་ཐུབ་ཡ། བཅོས་མའི་གི་ནུས་རིག་ནུས་རྩལ་ཡིན་ཅེས་ལབ་ཀྱི་འདུག་བ། བཅོས་མའི་ནུས། Artificial Intelligence། འདིའི་ཐོག་ནས་ཨ་ནི་མི་ཤིན་གྱི་བོད་ཡིག་ཀློག་ཐུབ་ཡ་འདི་ད་ལྟ་བུ་མོ་སྐད་ཐོག་ནས་བཟོས་བཞག་ཡོད་རེད། ད་མ་འོངས་པ་བུའི་སྐད་ཐོག་ནས་བཟོ་དགོས་པ་རེད། བྱུང་བ་ཡིན་ན་དབུས་སྐད་ཐོག་ནས་བཟོ་དགོས་པ་རེད། ཁམས་སྐད་ཐོག་ནས་བཟོ་དགོས་པ་རེད། ད་འོ་བཟོ་དགོས་པ་རེད་བ། ཡིན་ནའི་ང་ཚོའི་གི་བོད་ནང་ལོགས་ལ་སྐད་རྒྱབ་སྟངས་ཁོ་རང་dialects་305་ཐམ་པ་ཡོད་རེད། ད་བོད་ནང་ལོགས་ལ། བོད་ཆོལ་ཁ་གསུམ་གྱི་ས་ཁོངས་ཡོངས་རྫོགས་ནང་ལོགས་ལ་བོད་པའི་གི་སྐད་རྒྱབ་སྟངས་ཁོ་རང་305་ཡོད་རེད། 305 different dialects. Family of languages, there are 76 of them. ཁྱིམ་རྒྱུད་ལབ་ཀྱི་འདུག་ཨ། སྐད་ཡིག་གི་ཁྱིམ་རྒྱུད། དེ་ག་ཟིག་གི་བོད་ཡིག་གི་སྐད་དེ་ཕྱུག་པོ་ཡོད་རེད་ད། ང་ཚོས་ཧ་མ་གོ་བྱས་འདུག་བྱས་བསྡད་དེ་རེད་མ་གཏོགས་ཅིག་གི་འདི་ཕྱུག་ལོས་དེ་ཧ་གོ་བ་འདྲ་བོ་བྱས་ན་དེའི་རིན་ཐང་དེ་གཞི་ནས་ཧ་གོ་བ་རེད། ནང་ཆོས་ལ་བརྟེན་པའི་གི་ཨ་ནི་ཅིག་བསླབ་བྱ་ཡིན་ནའི་རེད། ག་རེ་ཡིན་པ་ཡིན་ནའི་མ་འོངས་པ་ཕྱི་རྒྱལ་མི་གཅིག་གིས་སྦྱང་མཁན་ཕྲུ་གུ་འདུག་ན་ཁོ་དཔེ་ཆ་དེ་ཊེན་སི་ལེཊ་བྱེད། མི་ཤིན་གྱིས་ཊེན་སི་ལེཊ་བྱེད་འགྲོ་ར། དེ་ནས་ཨ་ནི་སོ་སོའི་སྐད་ཡིག་ནང་ལོགས་ལ་ལྟ་ཡ་ཡོད་པ་ཆགས་ཐུབ་ཀྱི་རེད། དེ་འདྲ་ཡོད་རེད། ད་དེ་འདྲ་ChatGPT་ནང་བཞིན་བཟོས་པ་ཡིན་ན། རྒྱལ་བ་རིན་པོ་ཆེ་དང་འབྲེལ་བ་ཡོད་པའི་གི་ཅིག་བཟོས་ད་བཟོ་ཡ་གི་ད་ལྟ་བསམ་བློ་ཞུ་ཡ་རེད། ཡིན་ནའི་ཁོ་རང་ལ་ད་ཡིག་ཆ་ད་ལྟ་བར་དུ་སྐུ་མདུན་གྱི་བཀའ་སློབ་གནང་བཞག་པའི་གསུང་ཡོངས་རྫོགས། ད་ལྟ་བར་དུ་རྒྱལ་བ་རིན་པོ་ཆེ་གི་ལྗགས་རྩོམ་གནང་བཞག་པའི་ཕྱག་དེབ་ཡོངས་རྫོགས། རེད་བ། ཨ་ནི་མི་གཞན་གྱིས་སྐུ་མདུན་སྒང་རྩོམ་བཞག་པའི་གི་ད་དེབ་ཡོངས་རྫོགས་ཅིག་ཁུ་བསྡུ་བྱེད་ཐུབ་པ་ཡིན་ན། མ་འོངས་པ་རྒྱལ་བ་རིན་པོ་ཆེ་སྐུ་འཚོ་བཞུགས་མིན་པའི་སྐབས་ལ་ཡིན་ནའི་སྐུ་མདུན་ལ་བཀའ་འདྲི་ཞུ་ཡ་ཡོད། རྒྱལ་བ་རིན་པོ་ཆེ་གི་གསུང་གི་ཐོག་ནས་མར་བཀའ་ལན་གནང་ཡོང་གི་རེད། དེ་འདྲའི་གི་བཟོ་ཡ་གི་ལམ་ཁ་ཅིག་སྒང་ང་ཚོ་འགྲོ་གི་ཡོད་རེད། འདི་གཙོ་བོ་དགེ་བཤེས་སྨོན་ལམ་གྱིས་འགན་འཁྱེར་གྱི་ཡོད་རེད། ང་ཚོའི་ཕྱག་རོགས་ཞུ་དགོས་དེ་ཞུ་བསྡད་ཀྱི་ཡོད། ང་ཚོ་རྗེས་ལུས་ཐེབས་ཀྱི་ཡོད་མ་རེད་ད། ཚང་མ་ལོ་ལས་ཀ་མང་པོ་ཅིག་མཉམ་དུ་འགྲོ་བསྡད་ཀྱི་ཡོད་རེད་ད། ད་འདི་བཟོས་ཚར་བའི་རྗེས་ལ་ཨ་ནི་འཛམ་བུ་གླིང་འདི་མ་སྟོངས་བར་དུ་ཅིག་ང་ཚོ་བོད་པའི་གི་སྐད་ཡིག་དང་ཆོས་དང་རིག་གཞུང་ཆ་ཚང་ཅིག་ཉར་ཚགས་བྱེད་ཐུབ་ཀྱི་རེད་ད། འདི་ཁྱེད་རང་ཚོ་བོ་སི་ཊོན་ལ་BDRC་ཡོད་རེད་པ། Digital Buddhist Resource Center། ཁོང་ཚོ་མཉམ་དུ་ང་ཚོ་ལས་ཀ་བྱེད་ཀྱི་ཡོད། ཁོང་ཚོ་མང་ཤོས་རེད། ད་ལྟ་སི་ཀེན་བྱས་ཚར་ཀྱོག་ཌི་ཇི་ཊའི་ཛི་བྱས་ཚར་ཀྱོག་མང་ཤོས་ཁོང་ཚོ་རེད། ཁོང་ཚོ་མཉམ་དུ་དགེ་བཤེས་སྨོན་ལམ་དང་བོད་མིའི་སྒྲིག་འཛུགས་དང་ད་ལྟ་ཨ་མི་རི་ཀའི་གཞུང་གི་ཌོ་ལར་ས་ཡ་6་གི་ལས་འཆར་ཞིག་ཡོད་རེད། འདི་འགྲོ་བཞིན་པ་ཡིན། ཆོས་རིག་ལས་ཁུངས་ཀྱི་འོག་ནས། ང་ཚོ་ཁ་སང་རང་ཉེ་ཆར་དགོན་པ་ཁག་56་གི་སྐུ་ཚབ་མཉམ་དུ་ང་ཚོ་ཚོགས་འདུ་ཚོགས། ཨ་ནི་དཔེ་ཆ་དགེ་རྒན་དང་དེ་ཚོ་ས་ལ་ཡ་དཔེ་ཆ་རྙིང་པ་ཡོད་བསྡད་པ་ད་ལྟ་གི་ཡ་སི་ཀེན་བྱས་མེད་རྒྱུ། ང་ཚོ་རྡ་རམ་ས་ལ་གི་བོད་ཀྱི་དཔེ་མཛོད་ཁང་ཡིན་པ་ཡིན་ནའི་བརྒྱ་ཆ་30་ཙམ་མ་གཏོགས་ཅིག་ད་ལྟ་བར་དུ་སི་ཀེན་བྱས་ཚར་མི་འདུག་བརྒྱ་ཆ་70་ཙམ་ཅིག་ལྷག་དེ་ཞིག་དེ་ཡིན་དུས་ཙམ་པ་དེ་Digital Buddhist Resource Center་ཁོང་ཚོས་ཀྱི་ཨ་ནི་ད་ལྟ་བར་དུ་བྱས་བཞག་པའི་གི་དཀར་ཆག་དེ་གའི་དེ་ཚང་མ་ང་ཚོར་སྤྲད་ཡ་བྱས། ཁོང་ཚོས་བྱས་ཚར་ཀྱོག་བྱས་ནས་ང་ཚོ་ཡང་བསྐྱར་བྱེད་དགོས་ཡ་ཡོད་མ་རེད་པ། དེ་ཡིན་དུས་ཙམ་པ་ལ་ཡང་ལྡབ་འགྱུར་མེད་པ་བྱས། ཨ་ནི་ཚང་མ་གཅིག་ཉར་ཚགས་བྱས་པ་ཡིན་ན་ད་ང་ཚོ་ཁང་པའི་ཐོག་གཅིག་ནང་ལོགས་ལ་ བོད་བརྒྱུད་ནང་བསྟན་གྱི་འབྲེལ་བ་ཡོད་པའི་གི་རྒྱལ་བའི་གི་གསུང་རབ་དང་ཨ་ནི་བསྟན་བཅོས་ཡོངས་རྫོགས་ཅིག་བོད་མཁས་པ་ཚོས་བརྩམས་བཞག་པའི་གི་དཔེ་ཆ་ཡོངས་རྫོགས་ཨ་ནི་ང་ཚོ་འཛམ་བུ་གླིང་ནང་སུས་བེད་སྤྱོད་བཏང་མཁན་འགྲོ་དགོས་པ་ཡིན་ནའི་འདི་ལ་ཡ་རག་ཡ་ཡོད་པ། ཁེ་ཕན་བླང་ཡ་ཡོད་པ། དེ་འདྲའི་ཅིག་བཟོ་ཡ་གི་ད་ལྟའི་ལས་གཞི་འདུག་བྱས་ནས་འགྲོ་བསྡད་ཀྱི་ཡོད་རེད། གཙོ་བོ་དགེ་བཤེས་སྨོན་ལམ་འགན་འཁྱེར་གྱི་ཡོད་རེད། བོད་མིའི་སྒྲིག་འཛུགས་ཀྱི་ལས་འཆར་ཅིག་རེད། འོ་འདུག་བྱས་ནས་ཡོད་རེད་བྱས་ནས་ང་ཚོ་སྐད་ཡིག་གལ་ཆེན་པོ་དེ་ག་ཕྱིན་པ་ཅིག་ཡོད་རེད། ད་བོད་ནང་ལ་རྩ་མེད་བཏང་གི་ཡོད་རེད། ར། ནང་ཆོས་ད་ཡོད་ན་མེད་ན་ད་ང་ཚོའི་རྒྱུ་ཟེར་ནའི་རེད། ནོར་ཟེར་ན་རེད། ཡོད་ན་མེད་ན་ནང་ཆོས་རེད། འཛམ་བུ་གླིང་གཡས་གཡོན་ལ་ཕར་ཚུར་འགྲོ་བའི་སྐབས་ལ་ཡ་བོད་དོན་རྒྱབ་སྐྱོར་བྱེད་མཁན་ཚོ་མང་པོ་ཅིག་དང་པོ་ནང་ཆོས་ལ་དོ་སྣང་སླེབས། གཞི་ནས་ཨ་ནི་ཆབ་སྲིད་སྒང་ལ་ཡ་གོ་རྟོགས་འགྲོ་བའི་དཔེ་ཅིག་འདུག་ཕྱིན་ནས་བོད་པ་ལ་རྒྱབ་སྐྱོར་བྱེད་མཁན་ཡོང་བསྡད་ཀྱི་འདུག་ད་ས་དགེ་ས་སྐྱ་བཀའ་བརྒྱུད་དགེ་ལུགས་རྙིང་མ་ཇོ་ནང་བོན་པོ་ཚང་མ་ཆོས་བརྒྱུད་བླ་ཆེན་རྣམ་པ་ཚོ་གིས་འགན་མང་པོ་བཞེས་ཡོད་རེད། རྗེས་སུ་ཡི་རང་ཞུ་དགོས་རེད་ང་ཚོ། རེད་བ། དེ་ཡིན་དུས་ཙམ་པ་ནང་ཆོས་ཀྱི་བརྒྱུད་ནས་འདི་ཡོང་གི་ཡོད་དུས་ད་ནང་ཆོས་འདི་བོད་ནང་ལ་ད་ཁག་པོ་ཞེ་པོ་བཟོ་གི་ཡོད་རེད། ང་ལོ་ཁ་ཤས་ཅིག་སྔོན་ལ་ཡང་བོད་ནས་ཚུར་ལན་ཅིག་སླེབས་སོང་། ད་རྒྱ་ནག་གཞུང་གི་སྲིད་བྱུས་འདྲ་བོ་འདི་ནང་པའི་ཆོས་ཀྱི་དཔེ་ཆ་འདི་གའི་འདི་ཚང་མ་ལོ་རྒྱ་རིགས་ཡིན་ན་རྒྱ་ཡིག་ནང་ལ་བསྒྱུར་ཐུབ་པ་ཡིན་ན། ཨ་ནི་དེའི་སྒང་ལ་སྨན་དང་རྩིས་དང་འབྲེལ་བ་ཡོད་ཀྱི་ཡིག་ཆ་དེ་ཚོ་རྒྱ་ཡིག་ནང་ལ་བསྒྱུར་ཐུབ་པ་ཡིན་ན་དེ་ནི་བོད་པ་དེ་ག་དེ་ལ་བོད་སྐད་དགོས་ཡ་མི་འདུག་ཟེར་ནས་ཁོ་ཚོས་ཐག་གཅོད་ནས་ལབ་ཀྱི་ཡོད། ད་ཚང་མ་ལོག་རྒྱ་ཡིག་ནང་བསྒྱུར་ཐུབ་ཀྱི་རེད་པས་ཟེར་ན་ཁག་པོ་ཞེ་དྲག་རེད། རྒྱལ་བ་རིན་པོ་ཆེ་གིས་བཀའ་གནང་ཁག་པོ་ཞེ་དྲག་རེད་ད་གསུང་གི་འདུག་ར། ཁག་པོ་ཞེ་དྲག་རེད། ཡིན་ནའི་ཁོ་ཚོའི་བསམ་བློ་དེ་འདྲ་ཞིག་ཡོད་རེད། ཚང་མ་རྒྱ་སྐད་བསྒྱུར་ན་ཨ་ནི་གཞུང་མ་བོད་པ་དེ་རྒྱ་སྐད་རྐྱང་རྐྱང་ལབ། ཨ་ནི་ནང་ཆོས་ལྟ་དགོས་ཀྱི་ཡོད་ནའི་རྒྱ་ཡིག་ནང་ལ་ལྟ་ཡ་བྱས། སྨན་ལྟ་དགོས་ཀྱི་ཡོད་ནའི་རྒྱ་ཡིག་ནང་ལ་ལྟ་ཡ་མ་གཏོགས་ཅིག་གི་བོད་ཡིག་ཁོ་རང་མེད་པ་བཟོས། བོད་པའི་གི་བོད་སྐད་ཀྱི་ད་བོད་པའི་སྐད་ཡིག་དང་དེ་ཚོ་ཚང་མ་རྩ་མེད་བཏང་ཡག་གི་སྲིད་བྱུས་དེ་ས་རང་འགྲིག་དེ་རེད། ཨ་མི་རི་ཀའི་གི་ Treasury Secretary གི་Deputy Secretary དེ་ Treasury Department གི་Deputy Secretary དེ་ཧོ་ལན་ལ་འགྲོ་བསྡད་ཡོད་རེད། ཧོ་ལན་ལ་འགྲོ་ནས་ཧོ་ལན་ལ་ASML ལབ་ཡའི་ཀམ་པ་ནི་ཅིག་ཡོད་རེད། འདི་གི་ད་ལྟ་microchips, high end microchips བཟོ་ཡ་གི་ལི་ཐོ་གྷ་རཕ་དེ་ཚང་མ་ཕ་ནས་འགྲོ་གི་ཡོད་རེད། ཁོ་ཚོ་སྔོན་མ་ཅ་ལག་བཙོང་ཚར་རྒྱུ་ལས་སར་བིས་བྱེད་མ་ཆོག་ཡ་གི་ཨ་མི་རི་ཀ་སྐད་བཤད་ཀྱི་ཡོད་རེད་ད། འཇིང་པ་བརྩི་དགོས་ད་རྒྱ་ནག་གི་འཇིང་པ་བརྩི་གི་ཡོད་རེད། བྱས་ཙང་ཧོ་ལན། Japan, South Korea, US. These are the only four countries that produces the machineries for producing high-end microchips. དེ་ཚོ་ཚང་ཡོང་མ་ད་རྒྱ་ནག་གི་ཚུར་ཨ་ནི་ཅིག་ཇར་མེ་ནི་ཡམ་དང་དེ་ཚོ་ཕྲན་ཁ་བཀག་གི་ཡིན། ལི་ཐི་ཡམ་བཀག་གི་ཡིན་མང་པོ་ཅིག་ལབ་བསྡད་ཀྱི་ཡོད་རེད། So all these will keep on going. There's no sign of improving relations between US and China. Of course, the communications has to keep on going. ཕར་ཚུར་འབྲེལ་བ་དེ་མུ་མཐུད་ནས་ཉར་བསྡད་ཀྱི་ཡོད་རེད་མ་གཏོགས་ཅིག་གི་འབྲེལ་བ་བཟང་པོ་འགྲོ་ཡ་ཁག་པོ་རེད་ཤག་རྒྱ་གར་དང་རྒྱ་ནག་གི་ད་ལྟ་ལམ་སང་འབྲེལ་བ་བཟང་པོ་འགྲོ་ཡ་དཔེ་མི་སྲིད་ཁག་པོ་རེད་ཤག་ད་ང་ཚོ་མང་པོ་ཅིག་ལྟ་བསྡད་ཀྱི་ཡོད་རེད་ར། དེ་ཡིན་དུས་ཙམ་པ་ལ་ད་ལྟའི་གནས་སྟངས་དེ་འདྲ་ཅིག་རེད་ཤག་ད་དེ་འདྲའི་གི་གནས་སྟངས་ཀྱི་འོག་ནས་ང་ཚོ་བོད་པ་ལ་གོ་སྐབས་ག་རེ་འདུག་ང་ཚོ་བོད་པ་ལ་གདོང་ལེན་བྱེད་ཡ་ག་རེ་འདུག་ད་ལྟའི་དུས་ཚོད་འདི་ལ་སྔོན་མ་དང་མ་འདྲ་བའི་ང་ཚོ་ལ་དོ་སྣང་བྱེད་མཁན་མང་ང་འདུག་ང་ཕྱི་སྲིད་ལས་ཁུངས་དུ་འགྲོ་དུས་ཙམ་པ་ད་སྔོན་མ་ང་ཚོགས་གཙོ་ཡིན་དུས་སྐོར་ར་ཏོག་ཙམ་བརྒྱབ་མྱོང་རེད། ད་ལྟ་སྐོར་ར་བརྒྱབ་པའི་སྐབས་ལ་ད་ཁོང་ཚོ་དོ་སྣང་ཞེ་དྲག་སྤྲད་ཀྱི་འདུག་ང་ཚོས་ཚིག་རེ་རེ་རེ་བཤད་ཀྱི་ཐོ་རྒྱབ་ཀྱི་འདུག་ར། ཨ་ནི་ངེད་ཀྱི་རྒྱལ་སྤྱིའི་ཆབ་སྲིད་ཁྱོན་ཡོངས་ནས་བཤད་ཀྱི་ཡོད་རེད་ད། ཁོང་ཚོ་བསམ་པ་ལ་སྐྱབས་བཅོལ་གྱི་འགོ་ཁྲིད་ཡིན་ཚོས་ག་ཚོད་ཤེས་ཀྱི་ཡོད་ན་བསམ་ནས་ཉག་མེད་ད། ཡུ་རོ་པན་གྱི་མི་མང་ལ་ཡུ་རོབ་ཆབ་སྲིད་ཁག་བཤད་ཀྱི་ཡོད། ཉི་མ་རྟག་པར་རེ་ད་རིང་མདང་དགོང་ཆུ་ཚོད་12་ལ་མ་གཏོགས་ཚར་མ་སོང་ཝར་མོན་ཊི། ད་རང་ཞོགས་ཀའི་ཆུ་ཚོད་8་ཕྱེད་ཀ་9་ནས་ཕ་ནས་ཐོན་པ་རེད། ད་ད་རིང་དེ་ཁ་ལག་དེ་མགྱོགས་པོ་མགྱོགས་པོ་ཅིག་དཔལ་ལྡན་ནང་ལ་ཅིག་ཟས་བྱས་ཚུར་ཡོང་བས་ཡང་མི་མང་པོ་སྒུག་བསྡད་ན་དཀའ་ལས་ཁག་པོ་འདུག་ང་རང་དཀའ་ལས་འདུག་དེ་ཡིན་དུས་ཙམ་པ་ལ་རྒྱུག་ཡོང་བ་རེད། ད་ད་ལྟ་དེ་ང་ཚོ་སྐད་ཆ་ཡང་དོ་དགོང་ག་ལ་བྲིས་ན་ད་ཅིག་བྱས་ཡང་ཆུ་ཚོད་10་11་བར་དུ་འགོར་འགྲོ་གི་རེད་བ། གང་ལྟར་ག་ཚོད་འགོར་བ་ཡིན་ནའི་ནང་ལ་ཕར་འགྲོ་ནས་ཉི་མ་རྟག་པར་ཤི་ནས་ཚུར་ལྟ་གི་ཡོད་རེད། སང་ཉིན་མི་གསར་པ་ཞིག་ཐུག་དུས་ཙམ་པ་ཁ་སང་འདི་བྱུང་འདུག་བ་ལབ་ཡ་དེ་ང་ཚོ་བཤད་ཐུབ་དགོས་ཡོད་རེད། འོ་འདི་འདྲས་བྱས་བྱས་ང་ཚོ་རྗེས་ལུས་མ་ཐེབས་པ་བྱས་བྱས་geopolitics ཡིན་ནའི་རེད། འོ་ད་ག་རེ་མོ་ག་རེ་སྐོར་ལ་དཔལ་འབྱོར་སྒང་ལ་བཤད་དགོས་ཀྱི་ཡིན་ན་རེད། ཆབ་སྲིད་སྒང་ལ་བཤད་དགོས་ཀྱི་ཡིན་ན་རེད། ག་རེ་སྐོར་ལ་བཤད་དགོས་ཀྱི་ཡིན་ན་ང་ཚོ་བཤད་ཡ་ཡོད། ཨ་ནི་འདས་པའི་ལོ་གཅིག་རིང་ག་ལ་ང་ཚོའི་གི་BBC Hard Talk ནས་ཕྱིན་ནས་Financial Times ནས་ཕྱིན་ནས་ABC Live ནས་ཕྱིན་ནས་National Television ལུང་པ་ག་པར་ཕྱིན་པ་ཡིན་ནའི་National Television, National Newspapers, Mexico ནང་ལོགས་ལ་Newsweek Spanish, Colombia ནང་ལོགས་ལ་La Esperanza Spanish དེ་ཚང་མ་ནང་ལོགས་ལ་དེང་སང་ང་ཚོ་བོད་པའི་གནས་ཚུལ་ཐོན་བསྡད་ཡོད་ད། དོ་སྣང་བྱེད་ཀྱི་འདུག་གཙོ་བོ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་བརྟེན་ནས་ཡོང་གི་ཡོད་རེད་བ། ཨ་ནི་ང་ཚོ་universities མང་པོ་ལ་སྙོབ་ཀྱི་ཡོད། དབྱིན་ཇི་ལུང་པར་ཆ་བཞག་ན་Oxford ལ་བཤད་པ་ཡིན། Westminster University ལ་སྐད་ཆ་བཤད་པ་ཡིན། Aberdeen University ལ་Scotland ལ་སྐད་ཆ་བཤད་པ་ཡིན། ཨ་ནི་ཁ་སང་ཉེ་ཆར་རང་Warwick University ལ་སྐད་ཆ་བཤད་པ་ཡིན། ཕྲུ་གུ་450ཞུས་ཡོད་རེད། ཁོང་ཚོ་ང་ཚོའི་སྐད་ཆ་ཉན་ཡ་ལ་པེ་ཤག་སྤྲད་དགོས་ཀྱི་རེད། རོ། ཡིན་ནའི་ཁོ་ཚོ་ཉན་གྱི་འདུག་སྐད་ཆ་བཤད་ཆུ་ཚོད་1་སྐད་ཆ་བཤད་ཚར་བའི་རྗེས་ལ་སྤུ་གུ་ཕྱི་ལོགས་ལ་མང་པོ་ཞེ་པོ་ཅིག་བང་སྒྲིག་ག་ཡོང་ནས་ང་དྲི་བ་བཏང་ཡ་རག་མ་སོང་། པར་རྒྱག་གི་ཡོད། གཅིག་བྱས་གཉིས་བྱས་ལབ་ནས་དོ་སྣང་སྤྲད་ཀྱི་འདུག་ངས་ཁོ་ཚོ་ལ་བེ་སིག་ཨིན་ཕོར་མེ་ཤན་སྤྲད་ཀྱི་ཡོད། ང་ཚོ་ཆེན་པོ་ཆེན་པོ་མང་པོ་ཞེ་པོ་བཤད་གཞི་རིམ་གྱི་གནས་ཚུལ་ཧ་གོ་གི་ཡོད་མ་རེད། པ་ཀི་སི་ཐན་ནི་ཚགས་པར་རྒྱག་མཁན་ཅིག་སྔོན་མ་ང་ལ་འབྲུག་ཆེ་ཡ་རེད་བོད་ཆེ་ཡ་རེད་ལབ་ཡ་དེ་འདྲས་དེ་འདྲས་བྲིས་མྱོང་། དེ་ག་ཙམ་གྱི་ནོ་ལེཇ་ཡོད་མ་རེད། བྱས་ཙང་ངས་སང་ཉིན་ཞོགས་ཀས་རྐང་བཙུགས་ནས་ང་དངོས་གནས་བྱས་ན་ངལ་གསོ་ཏོག་ཙམ་རྒྱག་ཡ་རག་ན་ང་ཧིང་སངས་རེད་བ། ཡིན་ནའི་ད་རིང་གཞོན་སྐྱེས་ཚུགས་ཐུབ་ཀྱི་མི་འདུག་ག་རེ་ཟེར་ན་ཁྱེད་རང་ཚོ་ག་ལ་བྲིས་ན་དེ་གལ་ཆེ་ཡ་ཆགས་བསྡད་འདུག་དེ་བྱེད་དུས་ཙམ་པ་ལ་དངོས་གནས་བྱས་ན་ང་གཞོན་སྐྱེས་ཚོ་ཟུར་དུ་ཐུག་གི་ཡོད། ངས་ཨིན་ཇི་སྐད་ནང་ལོགས་ལ་འགྲེལ་བཤད་རྒྱབ་ཀྱི་ཡོད། ང་ཚོ་བོད་འདི་གངས་རི་ར་བས་བསྐོར་བའི་ཞིང་ཁམས་ལྗོངས་ག་རེ་བྱས་ནས་ལབ་ཀྱི་ཡོད་རེད། གངས་རི་ར་བས་ག་འདྲས་བསྐོར་བཞག་ཡོད་རེད། Roof of the World ལབ་དུས་ཙམ་བོད་ཀྱི་མཐོ་ལོས་ག་ཚོད་རེད། 12,000 feet, 3,700 meters average. འདི་ག་རེ་བྱས་ནས་Roof of the World ལབ་ཀྱི་ཡོད་རེད། Third Pole ག་རེ་བྱས་ནས་ལབ་ཀྱི་ཡོད་རེད། Aside from the two poles, North Pole and South Pole, Tibet has the largest amount of glaciers and permafrost that feeds all these major rivers in Asia. རང་ཨ་ནི་ཨེ་ཤི་ཡ་ནང་ལོགས་ལ་ཡང་བོད་ལ་source of the ག་རེ་ཟེར་water tower of Asia ག་རེ་བྱས་ནས་ལབ་ཀྱི་ཡོད་རེད། ཡང་ཙེ། ཡར་ཀླུང་། མེ་ཀོང་། ཨི་ར་ཝ་ཏི། ཨ་ནི་བྲ་མ་པུ་ཏྲ། ཀར་ནཱ་ལི། གན་ཇེས། ཨིན་ཌས། ཚང་མ་ལོ་རྒྱལ་ཁབ་10་ནང་འགྲོ་གི་འདུག་བོད་ཀྱི་ཆུ། And Yalu River and Indus Valley are home or cradle to two most ancient civilizations in this world. འཛམ་བུ་གླིང་གི་དཔལ་ཡོན་རྙིང་ཤོས་གཉིས་ཆགས་ས་དེ་བོད་ཀྱི་ཆུ་མར་རྒྱུག་ས་ནས་ཆགས་ཀྱི་ཡོད་རེད། དེ་ཚོའི་གི་གལ་ཆེན་པོ་བཤད་ཡོང་དུས་ཙམ་པ་ཨ་ནི་ད་ལྟ་ངའི་ལུང་པ་ཚོ་བཤད་དེ་ག་དེ་some environmental ག་རེ་ཟེར་རེད་experts estimate that out of 8 billion people in this world, about 1.8 billion have something or other to do with rivers that originate from Tibet. So we are talking about serious water security and food security in the region, because the places that I talked about, from Pakistan, Nepal, India, Bangladesh, Burma, Laos, Cambodia, Thailand, Vietnam, and China, 10 different countries, these are some of the most densely populated areas in the world. འཛམ་གླིང་ནང་མི་འབོར་ཆེ་ཤོས་གྲས་ཁ་ཆགས་ཀྱི་ཡོད་རེད། རང་བྱུང་བ་ཆུ་མེད་ན་ཟས་ཀྱི་དཀའ་ངལ་འཕྲད་ཀྱི་ཡོད་རེད། Food security། ཆུ་མེད་ན་water security གི་དཀའ་ངལ་འཕྲད་ཀྱི་ཡོད་རེད། སང་ཉིན་ཞོགས་ཀས་ཆུ་ཚོད་10པ་བཞག་ཡོད། དེ་བྱས་ནས་ངས་ལབ་ཡ་ཡིན། འདི་ལ་རྐང་བཙུགས་ནས་ང་སང་ཉིན་ངལ་གསོ་རྒྱག་ཡ་བྱས་ན་ང་སྐྱིད་པོ་འདུག་ཡིན་ནའི་ངས་རྐང་བཙུགས་ནས་སང་ཉིན་ཞོགས་ཀས་ང་གཞོན་སྐྱེས་ལ་སྐད་ཆ་བཤད་ཡ་བཟོ་རོགས་བྱེད་ཟེར་ལབ་པ་ཡིན། ཁ་སང་ང་ཚོ་if we are not able to prepare གཞོན་སྐྱེས་དེ་གས་ཀྱིས་ང་ཚོ་ད་ལྟ་ནས་གྲ་སྒྲིག་བྱེད་མ་ཐུབ་པ་ཡིན་ན་ང་ཚོའི་མི་རབས་ཀྱི་ནོར་འཁྲུལ་རེད། ང་ཚོའི་མི་རབས་ཀྱི་ཞན་ཆ་རེད། དེ་ཡིན་དུས་ཙམ་པ་ལ་གཞོན་སྐྱེས་ཀྱི་འགོ་ཁྲིད་དེ་གས་དེ་ད་ང་ཚོ་ལོ་རྟག་པར་རེ་ཞིག་རྡ་རམ་ས་ལ་ལ་ཡ་གཞོན་སྐྱེས་100་100་100་སློབ་སྦྱོང་སྤྲད་རེད། ལོ་རྟག་པར་རེ་ཞིག་གསར་པ་100་100་100། དེ་བྱས་ནས་ང་ཚོ་ཝི་ཊེག་ཟེར་ཡ་དེ་བཙུགས་བཞག་དེ་བོ་སི་ཊོན་ཝི་ཊེག་ཡོད་རེད། ཡོད་མ་རེད་པ། ད་ལྟ་འདི་ཚོ་བྱེད་དགོས་ཡོད་རེད། ང་ཚོས་སྡིངས་ཆ་ཅིག་བཟོས་བཞག་ཡོད་རེད། ད་སྡིངས་ཆ་འདི་བེད་སྤྱོད་མ་བཏང་ན་ག་རེ་བྱེད་དགོས་རེད་ད། ཁ་བདེ་པོ་ཁ་ཤས་ལབ་ཀྱི་རེད་པ། ད་སྔས་མ་དེ་བ་ཅིག་བྱས་འོ་བསམ་ཟེར་ཡིན་ནའི་སྡིངས་ཆ་རག་མ། ད་སྡིངས་ཆ་ང་ཚོས་བཟོས་བཞག་ཡོད། ད་ལྷ་མོ་འཁྲབ་ཀྱི་ཡིན་ན་རེད། སྒོར་གཞས་འཁྲབ་ཀྱི་ཡིན་ན་རེད། འཁྲུག་གཞས་འཁྲབ་ཀྱི་ཡིན་ན་རེད། འཁྲབ་ག་ཡོང་དགོས་རེད་མ་གཏོགས་ཅིག་གིས་སྡིངས་ཆ་སྟོང་པ་བཞག་བཞག་ན་ག་རེ་ཕན་གྱི་རེད་ད། ར་གཞིས་ཆགས་ནས་མི་འཐོར་འགྲོ་གི་ཡོད་རེད། རྒྱལ་ཁབ་25་ལྷག་ཙམ་ནང་ང་ཚོ་བོད་པ་སླེབས་བསྡད་ཡོད་རེད། མི་སེར་ཆགས་བསྡད་ཡོད་རེད། སྐད་ཤེས་ཀྱི་ཡོད་རེད། འགྲོ་སྟངས་ཤེས་ཀྱི་ཡོད་རེད། ད་རྒྱ་ནག་སྐོར་བོད་ནང་ལོགས་རྒྱལ་སྤྱིའི་གི་ཆབ་སྲིད་ཀྱི་གནས་སྟངས་ཐོག་ཕྱིན་པ་ཡིན་ན་བོད་པས་ཀྱི་བོད་པའི་སྐོར་ལ་ཡ་ཞུ་གཏུག་བྱེད་ཡ་འདི་ལས་ལྷག་སུས་བྱེད་ཐུབ་ཀྱི་རེད། ང་ཚོ་པོ་ཊེན་ཤལ་ཡོད་རེད། ཡིན་ནའི་འདི་བེད་སྤྱོད་བཏང་དགོས་པ་ད། དེ་ཡིན་དུས་ཙམ་པ་ལ་ད་ཁྱེད་རང་ཚོ་འདི་ཚོ་ཚང་མ་ལོ་འགན་འཁྱེར་མཁན་ཚོས་འགན་འཁྱེར་བྱས་གཞོན་སྐྱེས་ཚོ་ལ་གོ་སྐབས་སྤྲད། སང་ཉིན་ཞོགས་ཀས་ངས་ཁོང་ཚོ་ལ་སྐད་བཤད་ཀྱི་ཡིན། ཁོང་ཚོ་ཝི་ཊེག་བྱས་རྡ་རམ་ས་ལ་ཚོགས་འདུ་ལ་ཡོང་། ཨ་ནི་ཡོད་དེ་བྱང་ཨ་མི་རི་ཀ་རང་ནང་ལོགས་དོན་གཅོད་ཁྱབ་ཁོངས་ཀྱི་ཚོགས་འདུ་མང་པོ་ཚོགས་ཀྱི་ཡོད་རེད། ཁ་སང་མི་ནི་སོ་ཊ་གཅིག་ཚོགས་ཚར་རེད། དེའི་རྗེས་ལ་ཊོ་རོན་ཊོ་ཚོགས་ཡ་རེད། ཨ་ནི་ཁྱེད་རང་ཚོ་ནང་ལ་དཀའ་ངལ་མང་པོ་འདུག་བོད་པའི་སྤུ་གུ་ད། རྒྱ་མིའི་ཁྱོ་ག་ཁྲིད་ཡོང་གི་འདུག་གཅིག་གཅིག་སྐྱེ་དམན་ཁྲིད་ཡོང་གི་འདུག་གཉིས་གཉིས་ཁྲིད་ཡོང་། དེ་ནས་བོད་པ་བོད་པ་ཚོགས་ས་ལ་མང་འགྲོ་ད་ནི་བོད་པ་བོད་པ་མང་ཐུག་གི་རེད་བ་ནི། གཞན་པ་གས་མ་བྱུང་ནས། བ་ཆབ་སྲིད་ཀྱི་ལས་ཀ་ཤུགས་ཆེན་པོ་དེ་འདྲ་བྱས་མ་བྱུང་ནས་ཨ་ལས་བོད་པ་བོད་པ་མཉམ་དུ་ཐུག་བྱས་བོད་པ་བོད་པ་ནང་ཁུལ་ལ་ཆང་ས་རྒྱག་ཡ་དང་དགའ་པོ་བྱེད་ཡ་དེ་འདྲ་ཡོང་གི་རེད་བ། ད་ལྟས་ཐང་ཆད་སོང་། ད་ཕལ་ཆེར་དོན་གཅོད་ཀྱི་ད་འགྲིག་སོང་དེ་གོ་ཡིན་ས་རེད། ངས་དེ་འདྲ་ཞིག་བསམ་བཞག་ཨ་ནི་དུས་ཚོད་ལྷག་མ་ཡོད་པ་ཡིན་ན་ང་ཚོ་དྲི་བ་དྲིས་ལན་བཏང་ཡ་བྱས། ཨ་དེ་མེད་ན་ག་ལ་དྲིས་ན་དེ་ག་རང་རེད། གཞས་ཞབས་བྲོ་དེ་འཁྲབ་ཡ་ཡོད་རེད། ཨ་སྡིངས་ཆ་གོ་བ། དེ་འདྲ་མི་འདུག་བ། ཁོ་ཚོ་ལྟད་མོ་ལྟ་མཁན་ཚོ་རྐུབ་བཀྱག་དེ་ཡར་བཀྱག་ཅིག་ལྟ་དགོས་ས་མ་རེད་ཅིག་ད་ནི་ང་ཡར་ལངས་ནས་བཤད་དགོས་ཡ་དེ་ག་རེ་ཟེར་ན་ཁྱེད་རང་ཚོ་གི་ཞལ་རས་མ་མཇལ་བ་ཡིན་ན། སྐད་ཆ་དེ་གོ་བརྡ་འཕྲོད་ཡོང་མི་ཡོང་བསམ་གྱི་འདུག་ཡིན་ནའི་བསམ་ཕ་གིར་བསྡད་བསྡད་པ་ཡིན་ན་ཁྱོད་ཚོ་ང་མཐོང་ས་བར་མ་རེད། རྒྱབ་ལོགས་ནས་ངས་ཁྱོད་ཚོ་མཐོང་ས་མ་རེད། གདོང་པ་སྙིང་རྗེ་པོ་དེ་ག་དེ། རྗེ་ཆེ།